ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚུལ་ཁྲིམས་རྡོ་རྗེ་ཡིན། བོད་ཀྱི་འབྲེལ་མཐུད་ཚོགས་པ་གི་འགན་འཛིན། ཨ་ནི་ད་ཁ་སང་ད་ལྟ་ཚེས་23ལ་ང་ཚོ་འདུག་སེ་བི་ཌིའོ་ཞིག་བཟོས་པ་རེད། ཨ་ནི་མི་མང་པོ་ཞེ་པོ་ཅིག་གིས་མཐོང་ཡོད་རེད་བ། ཨ་ནི་འདི་མཐོང་ཚར་བའི་རྗེས་ལ་ཡང་ངས་འདི་ཞུས་ཡོད། ཉི་མ་10ང་སྒུག་གི་ཡིན། ད་རིང་དུ་འདུག་སེ་ནི་ཡ་ད་ཚེས་1དགོང་དག་ཆུ་ཚོད་10དང་ཕྱེད་ཀ་ཟེར་དུས་ཡ་ད་ཉི་མ་10ཏག་ཏག་རེད་བསྡད་ཀྱི་ཡོད་རེད། ད་ཉི་མ་10དེ་གི་མང་པོ་ཅིག་གིས་ཡ་འདི་དགོངས་ཀྱི་ཡོད་ས་རེད། ག་རེ་ཟ། མོ་འདི་བི་ཌིའོ་དེ་སྔོན་མ་བི་ཌིའོ་དེ་ག་རེ་བྱས་བཟོས་ཡིན་ན་ཟེར་བ། མང་པོ་ཅིག་གིས་འདི་ཡ་སྙིང་རྗེ་ཀོན་ཕིའུ་སི་ཆགས་ཡིན་ན་རེད། མགོ་མ་ཚོས་པ་དེ་འདྲ་མང་པོ་ཅིག་བྱུང་ཤག་བི་ཌིའོ་དེ་བཟོས་པའི་གཙོ་བོ་དེ་ག་རེ་ཆགས་པ་ལབ་ན། ང་ཚོ་ལ་ཡ་འོས་བསྡུ་དངོས་གཞི་གི་གོང་ལ་ཡ་ཡིག་སྒམ་ཅིག་བྱུང་ཡོད་རེད། དེ་ཡིག་སྒམ་དེ་ནང་ལོགས་ལ་ཡ་ད་གཞི་མེད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ང་གཙོས་པའི་གི་ཡ་ད་ལྟ་ཅིག་ད་ལྟ་སྤྱི་འཐུས་འོས་མི། སྤྱི་འཐུས་འོས་མི་ཟེར་བ་ད་སྤྱི་འཐུས་མགོན་པོ་ལགས་རེད། མང་པོ་ཅིག་ལ་བྱས་ཡོད་རེད། དེ་ཡིན་དུས་སྐབས་སུ་ཡ་ད་ཅིག་འོས་བསྡུ་ཉིན་མོ་དེ་འོས་བསྡུ་དངོས་གཞི་ཡ་གོང་ལ་ཡ་འདུག་སེ་སྐད་ཆ་བཤད་པ་ན་ཅིག་ཆབ་སྲིད་ཀྱི་ཡ་ལག་ཆ་ཆགས་འགྲོ་ཡ་གི་ཉེན་ཁ་ཅིག་མཐོང་ཤེས་བྱས་ནས་ཡ་བཤད་མེད། དེ་རྗེས་ལ་འདུག་སེ་ད་བཤད་འོ་བསམ་སོང་དེ་ཡང་ཅིག་ཆུང་ཆུང་དང་དེ་འདྲའི་རྙོག་དྲ་མང་པོ་ཞེ་པོ་ཅིག་ཆགས་བྱས་ནས་ཡང་བསྐྱར་འདུག་སེ་བཀའ་མོལ་དེ་བཤད་ས་དེ་ཡ་ཏག་ཏག་དུས་ཚོད་དེ་ཏག་ཏག་མ་བསྡད་པ་བཟོ་འདྲ་ཅིག་དེ་བྱས་ནས་འདུག་སེ་མ་བཤད་པ་འདུག་སེ་བཞག་པ་རེད་ཟེར་ཏེ་ཞུ་ཡ་ཡིན། ད་ཁ་སང་ང་ཚོ་གི་བི་ཌིའོ་ནང་ལོགས་ལ་ཡ་ང་ལ་གཞི་མེད་སྐྱོན་བརྗོད་ད་མང་པོ་ཞེ་པོ་ཅིག་བྱས་ཡོད་རེད། ངས་ཉི་མ་10དུས་ཚོད་སྤྲད་ཡོད། ཉི་མ་10ནང་ལོགས་ལ་བཤད་རོགས་བྱས་ཞུས་ཡོད། བཤད་མཁན་གང་ཡང་བྱས་མི་འདུག་སུ་གང་མི་འདུག་ཁ་པར་སླེབས་མ་སོང་། ཡིག་ཚང་མུ་མཐུད་ནས་སྒོ་ཕྱེ་ནས་བཞག་ཡིན། ཕའིལ་ཆ་ཚང་གྲ་སྒྲིག་བྱས་ནས་བཞག་ཡིན། སླེབས་མཁན་ཁོ་རང་བྱུང་མ་སོང་། ད་མ་བཤད་ཟེར་དུས་དེ་ནས་བཤད་ཀྱི་རེད། གཅིག་བཤད་གཉིས་བཤད་རྫུན་མ་རྐྱང་རྐྱང་བཤད་བྱས་ནས་ད་བཤད་ག་ཤོག་ད་ཕེབས་ཤོག་བསྟན་ཤོག་ལབ་དུས་སྐབས་སུ་དེ་ནས་བསྟན་ཡ་ཡོད་མ་རེད་ད། ད་ད་རེས་ངེད་ཀྱིས་ཡ་ཚང་མ་གསལ་པོ་ཅིག་བཟོས་འོ་དྲན་སོང་རོ། མང་པོ་ཅིག་གིས་འདི་དགོངས་ཀྱི་ཡོད་ས་ད་ག་ཟེར་ན། ཨོ། སྔོན་མ་གི་ཡ་ཅིག་བོད་ཀྱི་འབྲེལ་མཐུད་ཚོགས་པ་དང་ཡ་ལྡི་ལི་ས་གནས་གཞོན་ནུ་གཉིས་བར་ལ་ཡ་རྙོག་དྲ་ག་རེ་བྱུང་ཡིན་ན་ཟེར་མི་མང་པོ་ཞེ་པོ་ཅིག་ལ་དྲི་བ་ཡོད། ད་སྐད་ཆ་དེ་བླངས་ཡོང་དུས་སྐབས་སུ་ད་དེ་རྙོག་དྲ་ག་རེ་ཆགས་ཡིན་ན་ཟེར་ཞུ་ར། དྲི་བ་ཡོད་རེད། ད་རྙོག་དྲ་དེ་བརྒྱུད་རིམ་འདི་ད་སྐད་ཆ་བཤད་སོང་ན་དཔེ་མི་སྲིད་མང་པོ་བཤད་ཡ་ཡོད་རེད། ད་ངས་དུས་ཚོད་མང་པོ་ཞེ་པོ་ཅིག་ཡ་སྙིང་རྗེ་སྐད་ཆ་བཤད་བྱས་ནས་ཡ་ཉི་མ་གང་ས་བཤད་བསྡད་དུས་ཚོད་ཡོད་མ་རེད། ཡིན་ན་ཡང་མདོར་བསྡུས་བྱས་ནས་ངས་གནས་ཚུལ་གསལ་པོ་ཅིག་བཟོ་གི་ཡིན། ད་དཀའ་ངལ་ཐོག་མ་བྱུང་ས་དེ་ག་འདྲ་ཞིག་བྱུང་བ་རེད། ཨ་ནི་ད་དེ་རྗེས་ལ་ཡ་ད་ད་ལྟ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཡ་ག་ས་གཞོན་ནུ་གི་ཡ་གཞོན་ནུ་ལྷན་ཚོགས་ཀྱི་ཡ་ཚོགས་གཙོ་འོ་ཚེ་རིང་ཆོས་འཕེལ་ལགས། ད་ཚེ་རིང་ཆོས་འཕེལ་ལགས་འདིའི་སྐབས་སུ་ཡ་ས་གནས་ཀྱི་གཞོན་ནུ་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད། འདིའི་སྐབས་སུ་གི་ཡ་རྙོག་གཞི་དེ་ག་དེ་ཡ་ད་ང་ད་ལྟ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ད་ཐོག་མ་དེ་ག་རེ་བྱུང་བ་ཟེར་ན། ང་ཚོ་གི་ཡ་ཀོ་བིད་སྐབས་སུ་ཡ་འདི་སྤྱི་ཟླ་4པའི་གི་ད་ཚེས་28དེ་ཚོ་མེ་རླབས་གཉིས་པ་ད་དཔེ་དང་ཞི་བའི་སྐབས་སུ་ཡ་དཀའ་ངལ་འཕྲད་ཆེ་བའི་སྐབས་སུ་འདིའི་དུས་ཚོད་སྐབས་ལ་ད་དེའི་དུས་ཚོད་སྐབས་སུ་ལ་ཡ། ང་ཚོའི་གི་ང་རང་ཚོའི་གི་ལོ་ཆུང་ཆུང་ཕོ་གསར་དེ་འདྲ་ཞིག་གྲོངས་པ་རེད་རོ། ཀོ་བིད་ན་བྱས་ཤིང་། ད་དེར་འདུག་གྲོངས་བྱེད་དུས་སྐབས་སུ་ལ་ང་འདུག་སེ་ཡ་ངེད་ཀྱི་སྐུའི་བླ་མའི་གྲོགས་པོ་ཚེ་བརྟན་ལགས་ལ་ངེད་ཀྱིས་འབྲེལ་བ་ཞུ་བྱས་ནས་ཡ་ད་ང་ཚོའི་ལམ་སྟོན་ཞིག་གནང་རོགས་བྱས། ཁ་ཅིག་ན་དེ་འདྲའི་གི་ཡ་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རེས་ཡ་ད་ལྟ་དེ་ལ་ཡ་དཔེ་གཞོན་སྐྱེས་མང་པོ་ཞེ་པོ་ཅིག་ཡ་དང་བླངས་ལྡན་བྱས་ནས་སླེབས་ཡོད་རེད་དེ། སང་ཉིན་གནངས་ཉིན་ཡ་ཅིག་མ་བདེ་བ་དང་ཅིག་ཁ་ཆག་སྣ་རལ་ཤུགས་ཆེན་པོ་དེ་འདྲ་ཆགས་བྱས་ནས་ཡ་མ་བདེ་བ་དེ་འདྲ་དགོངས་པ་རྫོགས་པ་དེ་འདྲ་བྱས་པ་ན། སུ་འགན་དེ་སུས་འཁྱེར་གི་རེད། ཚུལ་ཁྲིམས་རྡོ་རྗེས་འཁྱེར་ཐུབ་རེད། འཁྱེར་ཐུབ་མ་རེད་ད། ད་འདི་ཡིན་དུས་ཡ་འདུག་ཏག་ཏག་འགྲིག་གི་མི་འདུག་འདི་ཡིན་དུས་ཡ་ང་ཚོས་གི་ཡ་ཡི་གེ་འདི་བཟོས་ཡོད་ད། ཕའིལ་དེ་ཉར་ཡོད་ད་ད་རེད་བ། ཡི་གེ་འདི་འདྲ་ཅིག་བཟོས་ཡོད། ད་འདི་ཡི་གེ་འདི་ང་ཚོ་རྗེས་ལ་པར་དེ་བཞག་གི་ཡིན་རོ། མཆན་ནང་ལོགས་བཞག་གི་ཡིན། ཡི་གེ་འདི་ནང་ལ་ག་རེ་ཞུས་ཡོད་ལབ་ན། COVID-19 acknowledgement of risks and consent form for the volunteers and employee dependent council ཟེར་ཏེ། ང་རང་ཚོ་ཚོགས་པ་ལས་བྱེད་ཡིན་རུང་ར། ཁྱེད་རང་ཚོ་ལ་ཡ་འདི་ང་ཚོས་ད་ཀོ་བིད་སྐབས་སུ་ལ་ཡ་ང་ཚོ་དཀའ་ངལ་ག་རེ་ཅིག་འཕྲད་སོང་ན། གལ་སྲིད་མ་བདེ་བ་དེ་འདྲ་བྱུང་སོང་ན་འགན་དེ་སོ་སོ་ཡོད་རེད་ད་ཞུ་ཡིན། ང་ཚོ་ཚོགས་པ་ལས་བྱེད་ཡིན་ན་བས་གལ་སྲིད་ཁྱེད་རང་ཚོ་ཡ་འདུག་ད་ཡོང་ཐུབ་ས་མ་རེད། ད་ང་ཚོས་ཏག་ཏག་རེད་ས་མ་རེད་བསམ་གྱི་ཡོད་ན་གླ་ཆ་ང་ཚོ་མུ་མཐུད་ནས་སྤྲད་དགོས། ཁྱེད་རང་ཚོ་འདུག་ལས་ཀ་བྱེད་ག་མ་ཡོང་འགྲིག་གི་རེད་ཞུ་ཡིན། ད་འདི་རེད་ད། ད་འདི་ཞུ་དུས་སྐབས་སུ་ཡ་ད་ང་དང་ང་ཚོ་ད་ཡ་ས་གནས་གཞོན་ནུ་གི་ཡ་འདུག་ཟུང་འབྲེལ་ཐོག་ནས་འདུག་ལས་ཀ་བྱེད་ཀྱི་ཡོད་རེད་དེ། ད་ལྟ་གཙང་པ་མགྲོན་ཁང་ནང་ལོགས་ལ་དེ་བྱེད་དུས་སྐབས་སུ་ཡ་ད་ངེད་ཀྱི་མགོན་པོ་ཁོང་ཚོ་ལ་ག་ས་དེ་ཚེ་རིང་ཆོས་འཕེལ་དང་ཨབ་རྒན་ཁོ་རང་ཚོ་ད་ལྟ་དེ་ཚོགས་མི་ཆ་ཚང་ལ་ངས་ཞུ་ཡིན། ཁྱེད་རང་ཚོ་ད་ལྟ་ཡི་གེ་དེ་འདྲ་ཅིག་ང་ཚོ་མཚན་རྟགས་དགོས་འདུག་ཞུ་ཡིན་རེད་བ། མཚན་རྟགས་བྱས་ནས་ང་ཚོ་དེ་ལས་ཀ་མུ་མཐུད་འདུག་ཡོང་གི་རེད་ཟེར་དུས་སྐབས་སུ་ཨོ་མཚན་རྟགས་རྩ་བ་ཉིད་ནས་རྒྱག་གི་མེད། ཞུ་རེད་ད། མཚན་རྟགས་རྩ་བ་ཉིད་ནས་རྒྱག་གི་མེད། ད་འགྲིག་གི་འདུག་ཞུ་ཡི་ར། གལ་སྲིད་ང་ཚོས་ཀྱི་བཟོས་བཞག་པའི་ཤོག་གུ་དེ་ནང་ལ་ཡ་ཀེན་སར་ཚོགས་པ་ལབ་ནས་དེ་བྲིས་ཡོད་མ་རེད། ང་ཚོ་དེ་གནས་སྟངས་མང་པོ་ཆགས་ཡོད་དུས་ད་ང་ཚོ་ཚོགས་པ་གི་ཤོག་གུ་དེ་ལ་མཚན་རྟགས་རྒྱག་དགོས་མ་རེད་ཞུ་ཡི། ཁྱེད་རང་ཚོ་སོ་སོའི་གི་ཡ་དབུས་ཁྱེད་རང་ཚོ་ས་གནས་གཞོན་ནུ་གི་ཡ་ལས་ཤོག་སྒང་ལ་ཡ་མཚན་རྟགས་རྒྱག་བྱས་ནས་ང་རང་ཚོ་ཚོགས་མི་ཆ་ཚང་འགན་དེ་ང་རང་ཚོ་ཚོགས་མི་ཆ་ཚང་ཡོད། དེ་ཡིག་ཆ་དེ་ང་ལ་དགོས་ཀྱི་ཡོད་ཞུ་ཡི། སྤྲད་ཀྱི་མེད་ས། རྒྱག་ཐུབ་ཀྱི་མ་རེད། ད་འདི་སྐད་ཆ་དེ་རྙོག་དྲ་དེ་ཡར་མར་མང་པོ་ཤུགས་ཆེ་ཆགས་འགྲོ་དུས་སྐབས་སུ་ད་ཕྱི་ནང་གནས་སྟངས་དེ་རེད་ད། མི་མང་པོ་ཅིག་གྲོངས་འགྲོ་གི་ཡོད་རེད། དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་འདི་སྐབས་སུ་ལ་ཡིག་ཆ་དེ་འདྲ་ཞིག་འདུག་ད་ང་ཚོ་རྙོག་དྲ་ཆགས་བསྡད་ཡོད་རེད། ད་དེ་ནི་ང་ཚོ་འུ་ཐུག་བྱས་ནས་ང་ཚོ་བརྒྱ་དཔོན་ཡིག་ཚང་ལ་འགྲོ་རེད། དེ་MD་མ་ཇུ་ཊི་ལ་བརྒྱ་དཔོན་ཡིན་ཙང་ལ། བརྒྱ་དཔོན་ཡིན་ཙང་ལ་ང་ཚོ་སྐད་ཆ་བཤད་རེད། ད་བརྒྱ་དཔོན་ལ་ང་ཚོ་དེ་འདྲ་ཅིག་གནས་སྟངས་ཅིག་ཆགས་སོང་ཟེར་དུས་སྐབས་སུ་དེ་ནས་ཁོང་ཚོས་མཚན་རྟགས་རྒྱག་གི་མེད། ད་བརྒྱ་དཔོན་ལགས་ཀྱིས་ད་མཚན་རྟགས་མ་རྒྱག་ནས་འགྲིག་འདུག་ཁྱེད་རང་ཚོ་ལས་ཀ་མུ་མཐུད་མཉམ་དུ་བྱེད་ཤོག་གསུངས་སོང་། ཨ་ནི་འགྲིག་རེད་ལ། བརྒྱ་དཔོན་ལགས་ཁྱེད་རང་ཚོ་ང་ཚོ་ཡི་གེ་སྤྲད་རོགས་བྱེད་ལེ། ཡི་གེ་ཅིག་སྤྲད་རོགས་བྱེད། དེ་ནས་ཁོ་རང་ཚོ་ལས་ཀ་ག་རེ་བྱེད་དགོས་ན་བྱེད་འགྲོ་གི་རེད་ལེ། དེ་ང་ཚོ་ལས་ཀ་ག་རེ་བྱེད་ན་བྱེད་དགོས་ལེ། དེ་ང་ཚོ་བྱེད་ཐུབ་ཀྱི་མ་རེད་ས། ཡི་གེ་མེད་པ་ང་ཚོ་རྩ་བ་ཉིད་ནས་སྤྲད་ཐུབ་ཀྱི་མ་རེད་ཞུ་ཡིན། ད་ད་ལྟ་དེ་ཚེ་རིང་ཆོས་འཕེལ་ལགས་ཀྱིས་ག་རེ་ཞུ་རེད་ལབ་ན། ང་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་མི་རེད། ང་ཚོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཚོགས་མི་གཅིག་འཛུལ་ཚར་བ་དང་ཁོ་ར་མཚན་རྟགས་རྒྱག་པ་གཅིག་པ་རེད། ག་དུས་ཡིན་ན་ཤི་ཡ་གྲ་སྒྲིག་ཡིན། སྐད་ཆ་འདི་འདྲ་བཤད་སོང་ད། ང་ཡི་ད་ལྟ་སྤྱི་བཏང་གི་ཚུལ་ཁྲིམས་རྡོ་རྗེ། 2009་ནས་ཕྱིན་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་ཡ་ཚོགས་མི། དང་བླངས་ཞབས་ཞུ་བྱས་ནས་ལས་ཀ་བྱས་ནས་བསྡད་དུས། 2009་ནས་2013་བར་དུ་ལས་འགུལ་ཆེ་ཆུང་མ་བལྟས་པ། ད་རྒྱ་མི་གཞུང་ཚབ་ཟེར་ཡ་མི་འདུག་གཟི་བརྗིད་ངོ་ཚ་ཡ་མི་འདུག་ཆ་ཚང་ལ་མཉམ་ཞུགས་བྱས་ཡོད། ད་ཆ་ཚང་ནང་ལོགས་ལ། ལས་འགུལ་གཅིག་ནང་ལ་ཆད་མེད། དེ་འདྲས་ཀྱི་ཡ་དབུས་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཡ་རྩ་ཆེན་པོ་ཚོའི་སྒྲིག་འཛུགས་འགོ་ཚུགས་མཁན་མི་ཅིག་ལ་ཡ་དེ་འདྲས་ཀྱི་བཤད་དགོས་ཡོད། ད་ང་ཚོ་ས་གནས་གཞོན་ནུ་གི་འདུག་རྒྱུན་ལས་ཆགས་ཚར་བའི་རྗེས་ལ་ཡ་ང་ཚོ་ཡ་མཚན་རྟགས་རྒྱག་པ་དེ་གཅིག་མཚུངས་ཡིན་ཟེར་དེ་འདྲས་ཞུ་རེད་ད། ངས་རྩ་བ་ཉིད་ནས་འགྲིག་གི་མ་རེད་ཞུ་ཡིན། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཤོག་སྤྲད་རོགས་བྱེད། ཡང་ན་ཞུ་ཡིག་ཆ་དེ་ལ་ག་རེ་འགྲིག་གི་མི་འདུག་ཁྱེད་རང་ཚོ་ལྟ་རོགས་བྱེད། ད་དེ་རིང་ངོ་ཚུགས་ཟིན་ངའི་ལག་པ་ཞུ་ཡིན། ད་དེ་རིང་དེ་རིང་འདུག་སེ་སྐད་ཆ་དེ་འདྲ་མ་བཤད་རོགས་བྱེད། ང་རང་ཚོ་ཡ་ལས་ཀ་དེ་མཉམ་དུ་བྱེད་འོ། ད་དུང་ལས་ཀ་བྱས་དེ་ལ་མང་པོ་ལྷག་བསྡད་ཡོད་རེད། མཉམ་དུ་བྱེད་འོ་ཟེར་ཞུ་ཡིན། དེ་རྩ་བ་ཉིད་ནས་ཉན་མ་སོང་ད། ད་མ་ཉན་པ་དེ་དུས་ངས་ག་རེ་ཞུ་ཡིན་ན། ཁྱེད་རང་ཚོ་མཚན་རྟགས་མ་རྒྱག་ན་གཙང་པ་མགྲོན་ཁང་ལ་དགོན་པ་རྒྱག་མི་ཡོང་ཨ་ཞུ་ཡིན་པ་ཡིན། ག་ཚོད་འདི་ང་འགན་འདི་འཁྱེར་ཐུབ་མ་ད་ཞུ་ཡིན། མཚན་རྟགས་རྒྱག་སོང་ན་ང་ཚོ་ལས་ཀ་མཉམ་དུ་བྱེད་ར་མཉམ་དུ་བྱེད་ཀྱི་ཟེར་ན། ཁོ་ཚོ་ཨབ་རྒན་དང་ཚེ་རིང་ཆོས་འཕེལ་ཁོ་ཚོ་གཙོས་པའི་ཚང་མ་གིས་བྱེད་ཀྱི་མེད་ཟེར་ལབ་སོང་། གནས་སྟངས་དེ་འདྲ་བྱེད་དུས་གཙོ་བོ་དེ་དཀའ་ངལ་འདི་རེད་ད། ད་དེ་བྱས་ནས་དེ་ནས་ཁོང་ཚོ་གིས་ཡ་སྐད་ཆ་རྫུན་མ་ག་རེ་བཟོ་གི་འདུག་ཅེས་བྱེད་ཀྱི་འདུག་གཉིས་བྱེད་ཀྱི་འདུག་ད་འདུག་ད་ལྟ་བར་དུ་འདུག་འཐེན་བསྡད་ཡོད་རེད། ཚུལ་ཁྲིམས་རྡོ་རྗེ་རྒྱལ་འགྲོ་ཕྱིན་ཡ་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ལ་ཡ་རྩ་ཆེན་པོ་བརྩི་མཁན། སྒྲིག་འཛུགས་ལ་ཡ་བརྩེ་བ་ཡོད་མཁན་མི་ཅིག་ཡིན་ད། ད་ལྟ་བར་དུ་ཡ་གཅིག་2021་ནས་ཕྱིན་ནས་ཡ་གནས་ཚུལ་འདི་འདྲ་བྱུང་བ་ཕྱིན་ནས་ད་ལྟ་བར་དུ་ཡ་སྐད་ཆ་མ་བཤད་ནས་ག་རེ་བྱས་ནས་བསྡད་པ་རེད། སྒྲིག་འཛུགས་རྩ་ཆེན་པོ་དེ་ལ་ཡ་གུས་བརྩི་ཞུས་བྱས་ནས་ཡ་བསྡད་པ་རེད། ད་སྒྲིག་འཛུགས་དེ་ལ་ཡ་གཅིག་མིང་ཆད་ཞུ་ཡོང་གི་འདུག་ད་ཁོང་བོད་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་དེ་ལ་མིང་ཆད་ཞུ་ཡོང་གི་འདུག་ད་ཏག་ཏག་བསྡད་ཀྱི་མ་རེད། ད་ང་ཚོ་ཚོགས་མི་དེ་འདྲ་ཡ་དང་བླངས་ཞབས་ཞུ་བ་དེ་འདྲ་གིས་ཅོ་ཅོ་གིས་ལྡི་ལི་ས་གནས་གཞོན་ནུ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཕན་འབྲས་བཤད་ཀྱི་འདུག་ལྡི་ལི་གཞོན་ནུ་རྙོག་དྲ་མང་པོ་ཆགས་ར་འདི་འདྲ་ཞུ་གི་འདུག་ང་ལ། ངས་ཁོ་རང་ཚོ་ཚང་མ་མདུན་ལ་ཞུས་ཡིན་ད། བོད་ཀྱི་འབྲེལ་ཡོད་ཚོགས་པ་འགྲོ་ཚོགས་པ་རྒྱག་དགོས་ཆགས་ཆུ་རྒྱག་ཆོག་གི་རེད་ད་ལེ། ནི་ངས་བོད་གཞོན་ནུ་ལྷན་ཚོགས་ནས་ཚོགས་པ་འདི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྩ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ད་ཞུ་ཡིན། དེ་ཡིན་དུས་སྐབས་སུ་ཡ་དེ་འདྲའི་གཅིག་ལ་ཡ་ང་ཚོ་གི་ཡ་སྐྱོན་བརྗོད་བྱེད་ཡ་གི་དུས་ཚོད་ཅིག་ཆགས་སོང་ན་ཏག་ཏག་འགྲིག་གི་མ་རེད། དེ་ཡིན་དུས་འདི་ཕྱིན་ནས་ང་ཤེས་ཀྱི་མེད་ཟེར་གྱིན་དེ་ཞུ་ཡིན། ཁ་སང་ཉི་མ་ད་ཡིག་རྐྱང་འདི་མ་བྱུང་གོང་ལ་རེད་ད། གནས་སྟངས་འདི་རེད། སྒྲིག་འཛུགས་འདི་ལ་ཡ་རྩ་ཆེན་པོ་ཟིན། ད་ད་ལྟའི་ག་ལ་ར་སྒྲིག་འཛུགས་འདི་དང་གང་ཟག་དེ་དབྱེ་བ་ཕྱེ་དགོས་པ། ད་གང་ཟག་དེ་ལ་ཞུ་དགོས། ད་སྒྲིག་འཛུགས་འདི་ལ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ང་འདི་བོད་གཞོན་ལྷན་ཚོགས་ལ་ཡ་བརྩེ་བ་ཡོད་ཀྱི་མི་ཞིག་ཡིན་རེད་བ། སྤྱིར་བཏང་སྔོན་མ་2013་བར་དུ་གའི་ལས་འགུལ་ཆེ་ཆུང་མ་གཏོགས་བོད་གཞོན་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ལ་ཡ་ལས་འགུལ་ཆེ་ཆུང་མ་གཏོགས་ཆ་ཚང་ལ་ང་མཉམ་ཞུགས་ཡོད་ད། འདི་ཙམ་མ་ཚད་ང་རང་སོ་སོའི་ངོས་ནས་ཡ་འགན་འཁྱེར་བྱས་ནས་ལས་འགུལ་མང་པོ་ནས་ཡ་ཨི་ནི་ཤི་ཨེཊ་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ཡ་2013་ལ་བཀའ་སློབ་ཅིག་ཕེབས་རེད། བཀའ་སློབ་དེ་ནང་ག་རེ་གསུངས་ཡོད་ཞུས་པ་ན། འོ་ད་ཁྱེད་རང་ཚོ་དེ་གཞོན་སྐྱེས་མང་པོ་དང་དེ་རིགས་ཡ་སྐད་འབོད་རྒྱག་བྱས་བྱས་ནས་ཡ་རྒྱ་མིའི་དཔོན་པོ་སླེབས་དུས་སྐབས་སུ་སྐད་འབོད་རྒྱག་བཀྲ་མི་ལ་བྱས་བྱས་ནས་ཡ་དེ་རྒྱ་མིའི་དཔོན་པོ་དེ་གས་དེ་ཡ་བོད་ནང་འགྲོ་དུས་བོད་མི་དེ་ཚོ་ལ་ཡ་སྡུག་པོ་གཏོང་གི་ཡོད་རེད། ད་ང་ཚོ་ཞུ་ད་མྱངས་བསྡད་ནས་ཡོད་མ་རེད། བཙོན་ཁང་ཁ་ཤས་ཤིག་འགྲོ་གི་ཡོད་རེད། རྒྱུག་པ་ཁ་ཤས་ཤིག་རག་གི་ཡོད་རེད། ད་འདི་ཞུས་པའི་རྗེས་ལ་ཡ་དེ་ནས་ཡ་དེ་ཉིན་མོ་དེ་ང་ངུ་ཡིན། ངུ་བྱས་བྱས་ན་ད་ཏག་ཏག་འགྲིག་གི་མི་འདུག་བསམ་སོང་། སོ་སོ་སེམས་ཤུགས་ཡོད་ཟེར་བྱས་ནས་ཡ་སྐད་འབོད་རྒྱབ་དེ་འདྲ་བྱས་ནས་ཡ་གཞིས་ལུས་བོད་མི་ལ་ཡ་གནོད་སྐྱེལ་གི་ཡོད་ན་ཏག་ཏག་འགྲིག་གི་མི་འདུག་ཟེར། དེ་ནས་ངས་མཚམས་བཞག་ཡིན་ད། ཅེས། ད་དེ་ནས་མཚམས་བཞག་ཡིན་ཟེར་དུས་སྐབས་སུ་ལས་འགུལ་མཚམས་བཞག་ཡིན་ཟེར་གི་མ་རེད། ང་རང་ཚོ་ལས་འགུལ་ང་ཚོ་རྒྱབ་སྐྱོར་ག་རེ་ཞུ་ཐུབ་ཡ་ངས་ཐབས་ཤེས་བྱེད་ཀྱི་ཡིན། 2022་གསུམ་བཅུ་དུས་དྲན་ཉིན་མོ་དེ་ལ་ཡ་ངས་དེ་ཚོགས་གཙོ་ལགས་ལ་ངས་སྒོར་མོ་8000་ཕུལ་ཡོད་ད། སྒོར་མོ་4000་དེ་ང་རང་སྒེར་གྱིས་ཕུལ་ཡིན་རེད་བ། དེ་ནས་ང་ཚོ་ད་ལྟ་དེ་ང་ཚོ་རོགས་པ་རེད། རྟ་མགྲིན་ད་ལྟ་ཀེམ་གསུམ་པ་རེད། འཇིགས་མེད་ཞུ་གི་རེད། འཇིགས་མེད་ཁོ་རང་སྒོར་མོ་2000་སྤྲད་སོང་ད་ཞལ་འདེབས། ང་ཚོ་ནཱས་རིག་འཛིན་ལགས་དེ་སྐབས་སུ་ང་ཚོ་ཕྱག་ལས་གནང་གི་ཡོད་རེད། ནཱས་རིག་འཛིན་ལགས་ཀྱིས་སྒོར་མོ་1000། ནཱས་ཉི་མ་ལྷ་མོ་ལགས་ཀྱིས་སྒོར་མོ་1000། ང་རང་སྒོར་མོ་4000་རྒྱག་བྱས་བྱས་ནས་ཡ་ད་ཁོ་ཞལ་འདེབས་ཡིན་ཟེར་ང་ཕུལ་ཡིན། ཞལ་འདེབས་ཡིན་ཟེར་ཕུལ་དུས་སྐབས་སུ་ལ་ཡ་ཨ་ནི་ང་ཚོ་བྱུང་འཛིན་བཏང་རོགས་བྱེད་ཞུས་ཡིན། བྱུང་འཛིན་བཏང་མ་སོང་། ཁོ་རང་ཚོ་གི་བཱས་ལ་འགྲོ་སོང་དེ་འདྲ་ཞིག་འགྲོ་རེད་ཟེར་འདི་ཞིག་མ་གཏོགས་ཡ་ངེད་ཀྱིས་ཡང་བསྐྱར་བྱས་ལ་བྱུང་འཛིན་བཏང་རོགས་བྱེད་བཏང་མ་སོང་། འདི་དངོས་ཡོད་གནས་ཚུལ་རེད་ད། འདི་ངས་དེ་ཆ་ཚང་དཔང་རྟགས་བྱས་ནས་ངས་སྟོན་ཡ་ཡོད་རེད་ད། དེ་སྒྲིག་འཛུགས་དེ་ལ་ཡ་རྩ་ཆེན་པོ། ང་ཚོ་འཐབ་རྩོད་དེ་ལ་རྩ་ཆེན་པོ་བརྩི་དགོས་རེད། འཐབ་རྩོད་དེ་ལ་ང་ཚོ་རྩ་བ་ཉིད་འདི་བྱེད་དགོས་ཡོད་མ་རེད་ད། ད་ད་ལྟ་ཡ་སྐད་ཆ་བཤད་ཡ་མང་པོ་བཤད་ཡ་ཡོད་དེ་ང་ཚོ་ཤེས་ཀྱི་མེད་ར། དེ་གཙོ་བོ་དེ་གནས་སྟངས་འདི་ཆེ་ཆགས་རེད་ད་ཞུ་ཡ་ཡིན། རྒྱུ་མཚན་དེ་དཀའ་ངལ་དེ་འཕྲད་ས་དེ་ཆེ་དེ་དེར། ད་དེ་ནས་ལོ་གཅིག་རྗེས་ལ་སོ་སོ་སོ་ལས་ཀ་བྱེད་དུ་འགྲོ་དེ་ན་འགྲིག་གི་ཡོད་རེད་དེ། མ་འགྲོ་ཅི་བྱེད་ནས་ཨུ་ཚུགས་རྒྱག་བྱས་ནས་ག་རེ་འཐེན་ཡ་མེད་ན་སོ་ནས་ཡ་འཐེན་འགྲོ་དེ་ཡོད་རེད་ད། ད་ཁ་སང་ནས་ཡ་ང་ཚོ་ཚེས་23་ནས་བྱས་ནས་ཡ་སྐད་ཆ་བཤད་བྱས་ནས་ཡ་བཤད་ཞུ་ལ་ཡིན་པ། ད་ཉི་མ་10། དུས་ཚོད་སྤྲད་ཡིན། ཉི་མ་10་ཏག་ཏག་ད་རེས་ཉི་མ་10་ཏག་ཏག་འགྲོ་གི་ཡོད་རེད། དུས་ཚོད་སྤྲད་ཡིན་དེ་ཁ་པར་ལེན་མཁན་མི་འདུག་ལན་རྒྱག་མཁན་མི་འདུག་ཡིག་ཆ་འདི་ནང་ལོགས་ལ་གསལ་པོ་བཀོད་ཡོད་རེད་ད། ཡིག་འདི་ནང་ལོགས་ལ་ཡིག་འཁྱམ་འདི་ནང་ལོགས་ག་རེ་བཀོད་ཡོད་ལབ་ན། ས་གནས་གཞོན་ནུ་གིས་ ཏོག་དབྱིབས་སྐབས་སུ་པེ་ཤག་བྱུང་བ་ནང་ལོགས་ནས། ཚེ་རིང་ཚུན་བོད་ཀྱིས་པེ་ཤག་ཟ་བྱས་བྱས་ནས་ཡ་ཀེ་ཧྥེ་དེ་འདྲ་བཙུགས་ཡོད་རེད་ད་ཟེར་དེ་བྲིས་ཡོད་རེད་ད། དེ་ངས་བཤད་ཀྱི་ཡོད་མ་རེད། ད་ས་གནས་གཞོན་ནུ་གི་གཙོ་བོ་གི་ཡ་འགན་འཁྱེར་བའི་གི་ཡ་ད་ལྟའི་གི་དབུས་གཞོན་ནུ་གི་ཚོགས་གཙོ་ཚེ་རིང་ཆོས་འཕེལ་ལགས་འགན་འཁྱེར་བྱས་ནས་ཡ་རྩིས་ཁྲ་དེ་གཙང་མ་བཟོ་དགོས་རེད་ད། མི་མང་གིས་ལ་ང་ཚོ་འགྲོ་སོང་དེ་ཚོ་བསྟན་དགོས་ཀྱི་ཡོད་རེད། ངོ་སྒོར་མོ་100་བྱུང་སོང་ད་སྒོར་མོ་100་ནས་ཡ་སྒོར་མོ་100་དེ་འགྲོ་སོང་དེ་ལ་འགྲོ་རེད་ད། སྒོར་མོ་80་འགྲོ་ནས་80་འགྲོ་རེད། པེ་ཤག་དེ་ལྷག་ཡོད་དེ་ང་ཚོ་ཕར་ཕུལ་ཡོད་ད། དེ་རྩིས་ཁྲ་དེ་བཟོ་དགོས་རེད་ད་གཙང་མ། ད་ང་ཚོ་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་བྱས་ནས་ཡ་འབུམ་18་དང་འབུམ་20་དེ་འདྲ་ཅིག་ཡིན་ཟེར་བྱས་ན་ཡ་མི་གིས་མ་རྫུན་མ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཁ་སང་ཡིག་རྐྱང་དེ་ནང་ལ་འཁོད་ཡོད་རེད། ལན་རྒྱག་ཤོག་ཟེར་དུས་རྒྱག་ཡ་མི་འདུག་བ་ད། ད་ལྟ་ང་ཚོའི་གི་སྔོན་མ་གི་ཡ་རྩིས་ཁྲ་དེ་བཏོན་ཡོང་དུས་སྐབས་སུ་ལ་ཡ། རྩིས་ཁྲ་དེ་བཏོན་ཡོང་དུས་སྐབས་སུ་ལ་ཡ་ལན་རྒྱག་ཡོད་མ་རེད། ད་རྩིས་ཁྲ་དེ་བཏོན་ཡོང་དུས་སྐབས་སུ་ང་ཚོ་སྐད་བཏང་ཡིན་ད་ས་གནས་གཞོན་ནུ་ཕེབས་ཤོག་ཟེར་ནས་སླེབས་མ་སོང་། དེའི་སྐབས་སུ་ཡ་ང་ཚོ་དབུས་འདི་སྐབས་སུ་ཡ། དབུས་གཞོན་ནུ་གི་ཡ་ཚོགས་གཙོ་མགོན་པོ་ལགས་ལ་ཡ་ང་ཚོ་རྩིས་ཁྲ་ཆ་ཚང་བཏང་ཡོད་ད། དེ་མིན་པ་གི་ང་རང་ཚོ་ཞལ་འདེབས་རྒྱག་མཁན་ཆ་ཚང་ང་ཚོ་རྩིས་ཁྲ་དང་ཆ་ཚང་བཏང་ཡོད། ང་ཚོ་ཝ་ཙེབ་བརྒྱུད་ནས་ག་རེ་བྱེད་འབྲེལ་བ་སུ་ལ་འབྲེལ་བ་བྱེད་དགོས་ན་ང་ཚོ་ཆ་ཚང་བཏང་། དེ་སྐབས་སུ་ང་ཚོའི་གི་གཞུང་འབྲེལ་མིན་པའི་ཚོགས་པ་ཆ་ཚང་སྐད་བཏང་ཡོད་ད། དེ་རེད། ད་དེ་ཡིན་དུས་སྐབས་སུ་དེ། རྩིས་ཁྲ་འདི་རེད། དེ་ནང་ལོགས་ལ་ཡ་མཚན་རྟགས་དེ་ཡ་ང་རང་ཚོ་ཡ་Chamber of Commerce། Chamber of Commerce ཟེར་ཡ་ད་ང་རང་ཚོའི་གི་ཡ་གཞུང་འབྲེལ་མིན་པའི་ཚོགས་པ་ཆགས་ཀྱི་ཡོད་རེད། གཞུང་འབྲེལ་མིན་པའི་ཡ་ཚོགས་པ་གི་ཡ་འགན་འཛིན། ཁོ་རང་ཚོ་CEO་ཞུ་ར། ཁོ་རང་ང་སྐད་བཏང་བྱས་ནས་ཚེ་རིང་སྟོབས་རྒྱལ་ལགས་གདན་འདྲེན་ཞུ་བྱས་བྱས་ནས་ཡ་རྩིས་ཁྲ་ཆ་ཚང་ལྟ་རོགས་བྱས། རྩིས་ཁྲ་དེ་རྩིས་ཞིབ་དེ་ང་ཚོ་ཡ་ཟླ་བ་གཅིག་དང་ལྷག་ཙམ་འགྲོ་རེད་ད། དེ་འགྲོ་དུས་ཡ་ཉིན་དང་མཚན་ང་ཚོ་རྩིས་ཁྲ་བཀོད་བྱས་ནས་ཡ་ང་ཚོ་གི་བྱུང་རྩིས་ཆ་ཚང་ལྟ། ལས་བྱེད་ཚང་མ་གི་ཡ་སྨན་ཞབས་ཚང་མ་གི་ང་ཚོ་རྩིས་ཁྲ་ཚང་མ་ཡ་མི་ལྟ་ཡོད་རེད། དེར་ཏོག་དབྱིབས་སྐབས་སུ་ཡ་ཚུལ་ཁྲིམས་རྡོ་རྗེ་གིས་པེ་ཤག་ཞེ་པོ་མང་པོ་ཞིག་ཟ་བ་རེད། ཀ་རོར་3་དང་འབུམ་44་བྱུང་ཡོད་རེད། དེ་ནང་ལོགས་ལ་ཡ་འགྲོ་སོང་བཏང་ལོགས་ནས་ཚུལ་ཁྲིམས་རྡོ་རྗེ་གིས་དེ་གཟིགས་ཨ། རྣམ་པ་ལྷན་རྒྱས་གཟིགས་ཨ། ངེད་ཀྱི་ཚུལ་ཁྲིམས་རྡོ་རྗེ་གི་འགྲོ་སོང་འདི། འབུམ་19་དང་13154་མ་ཞིག་འགྲོ་ཡོད་མ་རེད། ད་བཏང་ཡོད་མ་རེད། ངའི་ཕའིལ་འདི་རེད། ཚུལ་ཁྲིམས་རྡོ་རྗེ་ཕའིལ། རེད་བ། དེ་གཟིགས་ཨ། ང་དུ་བསྟན་གྱི་ད་རེད་བ། ད་ཁྱེད་རང་ཚོ་ཕའིལ་བསྟན་གྱི་ད། ཚུལ་ཁྲིམས་རྡོ་རྗེ་ཕའིལ་འདི་རེད། འགྲོ་སོང་འདི་ནང་ལོགས་ལ་ཡ་རྩིས་ཁྲ་འདི་ཚོ་ཡ་དེ་འདྲ་ཞིག་ཆགས་ཡོད་རེད། ང་ཚོ་གི་འགྲོ་སོང་འདི་དང་དེ་དེ་འགྲོ་སོང་ཟེར། ཊི་རིཊ་མེན་ཊི་དེ་འགྲོ་སོང་ཟེར། འབྱུང་རྩིས་ཆ་ཚང་དེ། འདི་ནང་ལོགས་འགྲོ་སོང་དེ་འགྲོ་སོང་ཟེར། དེ་བིལ་ཆ་ཚང་བསྟན་ཡོད་ད་ང་ཚོ་ལ། འདུག་བྱས་བྱས་ནས། ད་བིལ་ཆ་ཚང་ད་ད་ད་ལོ། འདི་ནང་ལོགས་ལ་ཡ་ང་ཚོ་ཁ་ཤས་ཝ་ཙེབ་དེ་འདྲ་ནང་ལ་དེ་སྐད་ཆ་དེ་འདྲ་བཤད་བཞག་རྒྱུ་དེ་འདྲ་ཡོད་རེད་བ། འདི་ནང་ལོགས་ལ་དེ་སྨན་ཞབས་ནར་སི་རིག་འཛིན་ལགས། ནར་སི་སེང་གེ་ལགས། ཚུལ་ཁྲིམས་རྡོ་རྗེ། ང་ཚོ་དེ་འབྱུང་རྩིས་མེད་པའི་གནས་སྟངས་འདྲ་ཅིག་ཆགས་ཡོད་ན་དེ་དེ་འདྲ་ཅིག་ཆགས་ཡོད་རེད་ད། དེ་250་དེ་འདྲ་འགྲོ་སོང་ཟེར། འགྲོ་སོང་ཆ་ཚང་དེ་འདྲ་རེ་རེ་བྱས་ནས་བཀོད་ཡོད་རེད་ད། ང་ཚོ་གཅིག་པུ་མ་རེད་ད། ཚོ་མེད་པ་གཅིག་པུ་མ་རེད་དེ། ང་ཚོ་ཕའིལ་འདི་ཆ་ཚང་ཡོད་ད། ལས་བྱེད་རེ་རེ་ལ་ད་ང་ཚོ་དེ་འགྲོ་སོང་མང་ཤོས་དེ་ནར་སི་འཆི་མེད་ལ་བཏང་ཡོད། ནར་སི་འཆི་མེད་ལ་ཕའིལ་འགྲོ་བཞིན་འདི་འདྲ་རེད། པེ་ཤག་དེ། འགྲོ་སོང་དེ་དེ་འདྲ་འགྲོ་སོང་། པེ་ཤག་དེ་དེ་འགྲོ་སོང་བཏང་ཡ་དེ་བརྒྱུད་རིམ་དེ་འདི་ནང་ལོགས་ནམ་བར་ཚང་མ་བཀོད་ཡོད། ཨ་ནི་འབྱུང་རྩིས་རེ་རེ་ལ་ང་ཚོ་རྟགས་རྒྱག་ཡོད། འདུག་སེ་བྱས་ནས། ནར་སི་རིག་འཛིན་ལགས་འདུག་སེ་དེ་རེད། ད་དེ་ནས་གཟིགས་ཨ་ལོ། རྣམ་པ་ལྷན་རྒྱས་ཚང་མ། བོད་ཀྱི་འབྲེལ་ཡོད་ཚོགས་པ་ཡིག་ཚང་འདི་རེད་བ། ང་ཚོ་ཡིག་ཚང་འདུག་ཆགས་བསྡད་ཀྱི་ཡོད། ཡིག་ཚང་འདི་ནང་ལོགས་ལ་ཕའིལ་ཆ་ཚང་ཡོད་རེད་ད། ཆ་ཚང་། ང་ཚོ་གི་ཡ། མི་རེ་ལ་འགྲོ་སོང་ག་རེ་ག་རེ་བཏང་ཡོད་རེད། འདི་ཆ་ཚང་བཀོད་ཡོད་རེད་ད། ཀེན་སར་འདི་འདྲ་ག་རེ་ག་རེ་འགྲོ་རེད་ཟེར། འདི་རིན་ཆེན་ལི་ཏྲ་ཟེར་དེ་དཔེ་མི་སྲིད་རྙིང་པ་རེད། དེ་པཱ་ལགས་འདི་འགྲོ་སོང་འགྲོ་རྒྱུ་འདི་ཚང་མ་དེ་འདི་ག་ཅིག་ཌི་ཊེལ་ཞིག་བཟོས། པེ་ཤག་དེ་འགྲོ་སོང་འདི་ག་པར་འགྲོ་རེད། འདི་བིལ་ཆ་ཚང་ཨོ་རི་ཇི་ནལ་བིལ་རེད་དེ། འདི་ཆ་ཚང་བཀོད་ཡོད་འདུག་ཤེས་ནི། ནད་པ་རེ་རེ་ལ་ང་ཚོས་ཀྱི་ཡ་འགྲོ་སོང་བཏང་ཚར་བའི་རྗེས་ལ་ཡ་ཕའིལ་དེ་འདྲ་རེ་རེ་བཟོ་གི་ཡོད། ནད་པ་རེ་རེ་ལ། ནད་པ་རེ་ལ་ང་ཚོ་ཕའིལ་དེ་འདྲ་ཅིག་བཟོ་གི་ཡོད་ད་དེར། ད་འདི་མིན་པ་གི་ང་ཚོ་གི་ཡ་ལས་བྱེད་ཆ་ཚང་ག་ཅིག་ཕའིལ་དེ་ཡོད་ད། ཆ་ཚང་དེ་ནི་ངས་བལྟས་འོ་ར། ད་འདི་ནང་ལོགས་ལ་གཟིགས་ད་ར། ད་འདི་ནང་མིག་སི། ད་འདི་ཆ་ཚང་གཟིགས་ད་ར། ཁྱེད་རང་ཚོ་ཚང་མ་ད་རི་པོར་སུ་གོ་ཅིག་བལྟས་ས་ལ་བལྟ་ཡ་ཡོད་ད་དེ། གལ་སྲིད་འདི་འདྲ་ཅིག་བལྟ་སོང་ན་འདི་བལྟ་ཡ་ཡོད་རེད། ཁོ་རང་ཚོ་འདུག་ལ་དྭགས་སླེབས་ཡོད་རེད། ནད་པ་དེ་རེད། འབྱུང་རྩིས་ཆ་ཚང་བིལ་དང་ཆ་ཚང་བཅས་པའི་གི་ཚང་མ་OPD་རི་པོར་ཡིན་ཞེས་ཆ་ཚང་ཡོད་རེད་འདུག་ཟེར། དེ་རེད། ཨ་ནི་ཀེན་སར་ཚོགས་པའི་གི་ཨེ་ཀའུན་ནས་འགྲོ་སོང་འགྲོ་ཡོད་ན་ཨེ་ཀའུན་ནས་འགྲོ་སོང་འདུག་འགྲོ་ཡོད་ན་འདི་འདྲ་བཞག་ཡོད་རེད། དེ་རེད། འགྲོ་སོང་ཚང་མ། བིལ་ཆ་ཚང་ཡོད་རེད། པྲོ་པར་ཡོད་རེད། འདུག་སེ་བྱས་ནས་ང་ཚོ་བཞག་ཡོད་ར། དེ་ལ་གཟིགས་དང་ར། ང་ཚོ་ཧེལ་ཀེམ་རེ་རེ་བྱས་ནས་དེ། ང་ཚོ་ནེ་པཱལ་ཧེལ་ཀེམ་འགྲོ་ཡོད་རེད་ད། ང་ཚོ་ནེ་པཱལ་ཧེལ་ཀེམ་འགྲོ་ཡོད། ནེ་པཱལ་ཧེལ་ཀེམ་གྱི་དེ་འགྲོ་སོང་དེ་ཆ་ཚང་དེ་རེད། རི་པོར་ཆ་ཚང་དེ་ཡོད་རེད། ང་ཚོ་པར་དེ་འདྲ་ཅི་ཡང་བླུགས་ཡོད་མ་རེད། དེ་རི་པོར་ཆ་ཚང་དེ་ཡོད་རེད། འབྱུང་རྩིས་ཆ་ཚང་ཡོད་རེད། ང་ཚོ་ཡ་ཚོགས་པ་གི་ཡ་ལ་དྭགས་ཀྱི་ཧེལ་ཀེམ་གྱི་འགྲོ་སོང་ན་རི་པོར་ཆ་ཚང་དེ་ཉར་ཡོད་རེད། ལ་དྭགས་ཧེལ་ཀེམ་ཟེར་གྱི་འགྲོ་ཟེར་ནས་འགྲོ་སོང་ག་བ་ག་བ་འགྲོ་ཤག་བིལ་ག་བ་འགྲོ་ཤག་གནས་སྟངས་ག་རེ་བྱས་ཆགས་ཤག་ཆ་ཚང་བཞག་ཡོད་རེད། ཆུང་ཙག་ཆུང་ཙག་ནས་བཞག་ཡོད་རེད། ད་ང་ཚོ་ཆུང་ཙག་ཆུང་ཙག་ནས་བིལ་ཡོད་རེད། ང་ཚོས་ག་རེ་ཅིག་བསྟན་ཡོད་ན་བསྟན་ཡོད་རེད། ད་ག་རེ་བསྟན་ཡིན་ན་ད་འབྱུང་རྩིས་སྔོན་མ་གི་ལས་ཀ་ག་རེ་བྱས་ཤག་འདི་ལ་འབྱུང་རྩིས་ག་བ་ལ་མི་འདུག་ཟེར་ནས་ཆ་ཚང་འདུག་དེ་बोध गया health camp expenses འདི་ཆ་ཚང་འདི་ཆ་ཚང་ཡོད་རེད། ད་ང་ཚོ་སྨན་ཞབས་ལས་བྱེད་རེ་རེ་ཅིག་གི་ཡ་རྩིས་ཁྲ་ཡོད། ད་ལས་བྱེད་རེ་རེ་ཅིག་ང་ཚོ་འདི་ག་རེ་བྱས་ཡོད་ན་ངེད་ཀྱི་ད་ལྟ་འདི་ཚེ་ཆོས་འཕེལ་གཅིག་པོ་མ་རེད། སུ་ཡོང་གི་ཡོད་ན་ཕེབས་ཤོག་ལོ། ང་ཚོ་རྩིས་ཁྲ་ཆ་ཚང་བསྟན་ཡོད་ད། རྩིས་ཁྲ་མགོ་ནས་མཇུག་བར་དུ་ཆ་ཚང་། འདི་སྐབས་སུ་དེ་ང་རང་ཚོ་གི་ཡ་འདི་བོད་པ་མིན་པ་དེ་འདྲ་ནད་པ་དེ་འདྲ་ལ་ང་ཚོ་རོགས་པ་བྱས་ཡོད། ད་དེ་ཀོ་བིད་སྐབས་སུ་རི་སིཊ་འདིར་གཟིགས་ཨ་ལོ། རྣམ་པ་ལྷན་རྒྱས་ཚང་མ་ཕྱི་རྒྱལ་ནས་མང་པོ་ཅིག་ཞལ་འདེབས་རྒྱག་ཡོད་ར། དེ་གཟིགས་ཨ། དེ་རི་སིཊ་ཆ་ཚང་ཡོད་ད། དེ་རི་སིཊ་ཨང་ཀི་དང་པོ་ནས་བྱས་ནས་001ནས་བྱས་ནས་གཟིགས་ཨ་ལོ། 001ནས་བྱས་ནས་ཆ་ཚང་ཉར་ཡོད་ད། ང་ཚོའི་རི་སིཊ་ཆ་ཚང་། རྩིས་ཁྲ་མགོ་ནས་མཇུག་བར་དུ་ཆ་ཚང་ཡོད། འདི་ཆ་ཚང་རེད་དེ། འདི་ཆ་ཚང་རེད་ད། པེ་ཤག་དེ་སྒོར་མོ་33000་དང་པེ་ཤག་མང་པོ་ཕུལ་རྒྱུ་ཤ་སྟག་རེད། ཆ་ཚང་ཡོད་ད། དེ་རྩིས་ཁྲ་ཆ་ཚང་། ཁྱེད་རང་ཚོ་ཞལ་འདེབས་སུ་རྒྱག་ཡིན། ང་ཚོ་པེ་ཤག་དེ་ག་བ་འགྲོ་སོང་བཏང་ས་ཚང་མ་བསྟན་ཡོད་རེད་ང་ཚོ་ལ། ང་ཚོ་གི་ཡ་འགྲོ་སོང་རེ་རེ་བྱས་ནས་ཡ་སྒོར་མོ་རེ་རེ་བྱས་ནས་བསྟན་ཡོད་རེད་ད། སྒོར་མོ་རེ་རེ་བྱས་ནས་སྒོར་མོ་རེ་རེ་བྱས་ནས་ཆ་ཚང་བསྟན་དགོས་ང་ཚོ། འདི་ཡིན་དུས་ཡ་ད་སྐད་ཆ་གཅིག་ཛ་ར་ཛོ་རི་མང་པོ་བཤད་བཤད་བྱས་བྱས་ད་ལྟ་བར་དུ་ཡ་མ་བཤད་འདུག་བསྡད་དེ་ཅིག་ཚུར་འདུག་ཅེས་ཡ་སོ་སོ་སོ་སྐད་ཆ་བཤད་ཡ་མེད་ད། ང་འདུག་སོ་སོ་ཡ་མ་མི་བཤད་ཡ་ད་ཟེར་ནས་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་སྐབས་སུ་ཡ་ལས་ཀ་བྱེད་ཡོད་རེད། ལས་ཀ་དྲང་པོ་བྱེད་ཡོད། ད་ལྟ་ཡང་ལས་ཀ་མུ་མཐུད་ནས་བྱེད་ཐུབ་ཡོད། ང་ཚོ་གི་ཡ་སྤྱིར་བཏང་གི་མི་མང་པོ་ཞེ་པོ་ཅིག་ཞུགས་དེ་ཀོ་བིད་སྐབས་སུ་ལས་ཀ་དཔེ་མི་སྲིད་ཡག་པོ་བྱེད། ཚོགས་པའི་གི་ལས་ཀ་བྱེད་ཤོག་ཚོགས་པ་ལོ་12འགྲོ་གི་ཡོད་རེད། ཚོགས་པའི་གི་བརྒྱུད་རིམ་དེ་ནང་ལོགས་ཀྱི་ལས་ཀ་དེ་ཡ་10%ཡི་མ་རེད། ཀོ་བིད་ལས་ཀ་དེ། དེ་ལ་ལྷག་པ་མང་པོ་བྱས་ཡོད་རེད། ང་ཚོ་གི་ཡིན་གཏན་འཁེལ་ཡོད་མ་རེད། ད་ལྟ་ཡིན་ན་ཡང་ང་ཚོ་ནད་པ་ད་ལོ་ལོ་དེ་ནང་ལོགས་ཁོ་ནད་པ་10སྒང་ལ་འགྲོ་བསྡད་ཡོད་རེད། དེ་ནད་པ་རེ་རེ་བཞིན་ང་ཚོ་པར་སུ་བཏོན་སོང་། ད་ལྟ་བར་དུ་ཉི་མ་གཅིག་བསྟན་ཡོད་མ་རེད་ང་ཚོ་གི། ནད་པ་ག་རེ་ལས་དཔལ་འབྱོར་གཅིག་འགྲོ་སོང་མེད་པ་ཆ་ཚང་ང་ཚོ་རོགས་པ་བྱས་ནས་ང་ཚོ་གི་དེ་འདྲ་སྐྱབས་ཐུབ་པ་དང་རོགས་པ་བྱས་ཡོད་རེད། བསྟན་གྱི་ཡོད་མ་རེད། ད་ང་ཚོ་བསྟན་གྱི་ཡོད་མ་རེད། མང་པོ་ཞེ་པོ་ཅིག་ད་དེ་མཁྱེན་གྱི་ཡོད་རྒྱུ་རེད། ད་ལྟ་ཆོས་ཉིད་ལགས་ཀྱིས་ལྡེ་ར་ལྡུན་བུ་མོ་ཅིག་རྒྱལ་པོ་པོ་ཌག་ཤན་གྱི་བི་ཌིའོ་ནང་ཐེ་ཡོད་རྒྱུ་རེད། རོགས་པ་ཐོག་མ་བྱེད་མཁན་ང་ཚོ་རེད། ཉི་མ་གཅིག་ང་ཚོས་བི་ཌིའོ་བཏོན་བྱས་ཀྱི་ནད་པ་འདིར་རོགས་པ་བྱེད་ཀྱི་ཡོད་ད་སུ་རེད་ཕར་རེད་ཟེར་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ང་ཚོ་ལ་འདི་ཞུ་གི་ཡོད་རེད། ད་མང་པོ་ཅིག་ཡ་འདི་ཞུ་བསྡད་ཀྱི་འདུག་ག་རེ་གི་ཁ་སང་ང་ཚོ་འདུག་གྲོགས་པོ་དེ་ཚོ་ཚང་མ་འཛོམས་ཡོད་དུས་ཡ་ཚུལ་ཁྲིམས་འདི་ཐོག་དོ་སྣང་བྱེད་ཆོག་འདུག་ད་ཞུས་སོང་། ཚུལ་ཁྲིམས་ཀྱི་ལས་བྱེད་དེ་ཚོ་གླ་ཆ་སྤྲད་ཀྱི་ཡོད་མ་རེད། ཧང་སང་ཡ་རེད་ད། ད་ལྟ་བར་དུ་ལས་བྱེད་རེད་གླ་ཆ་མ་ཟད་ད་གླ་ཆ་ང་ལ་པེ་ཤ་ཐེ་བ་སྤྲད་ཀྱི་ཡོད་ང་ཚོ། ལས་ཀ་ཐེ་བ་ཅིག་ཆགས་སོང་ན་འོ་པེ་ཤ་ཐེ་བ་ཅིག་སྤྲད་ང་ཚོ་ག་རེ་བྱེད་དགོས་འདུག་ད་ལྟ་ང་ཚོ་གི་ཡ་བོད་ག་ཡ་འགྲོ་ཅིག་ལ་ཡ་ང་ཚོ་གི་ཡ་ཁ་ལག་དང་ཟས་སྦྱིན་དང་མཉམ་གཏམ་བྱས་ནས་སྨན་བཅོས་རོགས་པ་བྱེད་དུས་སྐབས་སུ་ང་ཚོ་མར་ཅན་ཌའི་བཙོང་གི་ཡོད་རེད། མར་ཅན་ཌའི་བཙོང་པའི་ནང་ལོགས་ནས་ང་ཚོ་ཁེ་བཟང་དེ་ཚང་མ་བྱེད་བྱས་ནས་ཡ། ཟླ་བ་གཅིག་ནང་ལོགས་ལ་ལས་ཀ་བྱེད་མཁན་ཆ་ཚང་ལ། ལས་བྱེད་གླ་ཆ་དང་ཡིན་པ་བྱས་གླ་ཆ་གང་ལ་ཡང་ང་ཚོས་ཀྱི་པེ་ཤ་སྤྲད། དང་བླངས་ཞབས་ཞུ་བ་ཆ་ཚང་ལ་ང་ཚོས་པེ་ཤ་བགོ་བཤའ་རྒྱག་ནས་སྤྲད་ཀྱི་ཡོད་རེད། ཁོ་རང་ཚོ་ལ་བསྔགས་བརྗོད་བྱེད་བྱས་ནས་ཡ། གཅིག་ད་ལྟ་ང་ཚོ་ཁ་ལག་བཀྲམ་ག་འདུག་ཟེར་ཕྱག་རོགས་ཞུ་མཁན་ཡོད་རེད། སྙིང་རྗེ་ཆ་ཚང་ལ་ཡ་ང་ཚོ་ཁ་ལག་རྒྱ་མ་ཞིག་མེད་སོང་ན་པས་ཡ་ང་ཚོ་ལ་མི་རེ་རེ་སྙིང་རྗེ་སློབ་གྲྭ་ཕྲུ་གུ་དེ་ཚོ་ལ་ཡ་འགྲོ་སོང་བཏང་ཡ་ལ་ཡ་སྒོར་མོ་500་500་ང་ཚོ་ཕུལ་གྱི་ཡོད་རེད། ཚོགས་པ་ལས་བྱེད་ཏ་རིག་30ཆགས་སོང་ན་ང་ཚོ་པེ་ཤ་ཕུལ་གྱི་ཡོད་རེད། ཚོགས་པ་ལས་ཀ་བཞག་འགྲོ་དུས་ག་ཚོད་ང་ཚོས་རྔན་པ་སྤྲད་ཀྱི་ཡོད་རེད། ད་ལྟ་བར་དུ་གླ་ཆ་མ་སྤྲད་ནས་ཉི་མ་གཅིག་བཞག་རྒྱུ་མེད། འོ་ད་བཞག་གི་རེད་ཟེར་ན་ཞུ་རོགས་བྱེད། ད་མང་པོ་ཅིག་གིས་འདི་ཞུ་གི་འདུག་ད་ག་རེ་ཟ། ཨོ་ཀོ་མི་ནི་ཊི་ཀི་ཆིན་འདི་ལ་ཀེན་སར་ཚོགས་པ་རེད། ཁ་ལག་བཀྲམ་གྱི་འདུག་ག་རེད། ཁོང་ཚོ་ནད་པ་རོགས་པ་བྱེད་ཀྱི་ཡོད་མ་རེད། ད་འདི་ཡིན་དུས་སྐབས་སུ་ལ་ཡ་ངས་ཞུ་དགོས་ར། ཁ་ལག་བཀྲམ་ཡ་དེ་བརྒྱུད་རིམ་དེ་ག་དང་པོ་ག་བ་རེད་ཆགས་སོང་། ང་ཚོ་དགོས་པའི་དབང་དུ་ཡ་བཙུགས་བཞག་རྒྱུ་བྱེད་ན་མ་གཏོགས་ཅིག་ཡ་རྣམ་དཔྱོད་བེད་སྤྱོད་བྱེད་ཀྱི་ཨོ་ད་དེ་ཚོང་བྱེད་དེ་ཅིག་ང་ཚོ་ཚོགས་པ་ཕན་སར་བསམ་བཙུགས་རྒྱུ་མ་རེད་ད། ཀོ་བིད་མེ་རླབས་དང་པོ་སྐབས་སུ་ལ་ཡ། དང་པོ་སྐབས་སུ་ལ་ཡ་ང་དང་བླངས་ཞབས་ཞུ་བྱས་ནས་ང་འགྲོ་བསྡད་ཡོད་ར། ང་སྦག་སྦག་བཏང་བྱས་ནས་མི་ཚང་མ་ཕྱི་ལོགས་མ་ཐོན་དུས་ང་ཕྱི་ལོགས་ཐོན་ནས་འགྲོ་བསྡད་ཡོད། དེ་འགྲོ་བསྡད་པའི་སྐབས་སུ་ལ་ཡ། ངས་ག་རེ་དོ་སྣང་བྱུང་སོང་ཞུ་བ་ན་ཡ། སྨད་འཚོང་མ། འོ་ད་འདུག་སྨྱོ་རྫས་རིགས་ལོངས་སུ་སྤྱོད་མཁན། འོ་དེ་འདྲས་མང་པོ་ཅིག་ཡ་པན་ཇབ་བ་སི་ལ་ཡ་ཁོང་ཚོ་རིགས་དེ་ཡ་ཁོ་ཅིག་ཁ་ལག་སྤྲད་མཁན་མི་འདུག་ཞལ་འདེབས་རྒྱག་མཁན་མི་འདུག་མོ་ཅིག་ཞལ་འདེབས་རྒྱག་འོ་ཁོ་ད་ར་ཤན་འགྲོ་སྤྲད་ཤེས་ན་འོ་ར་ཤན་མ་སྤྲད་མ་ཤེས། ཁོང་ཚོ་ར་ཤན་དེ་སྤྲད་བྱས་ནས་རྩམ་པ་ཉོ་གི་རེད་ཟེར། ད་ག་རེ་ཟེར། རྩམ་པ་དེ་ག་རེ་ཞུ་གི་ནི་ངས་ཧ་མ་སོང་། ཌྲག་སུ་ཞུ་གི་ཡོད་ཟེར་ར། དེ་འདྲས་གཏོང་གི་རེད། པེ་ཤག་མ་སྤྲད་རྔན་པ་མ་སྤྲད་དེ་འདྲས་ཟེར་ལབ་འདུག་ད་དེ་ལབ་དུས་སྐབས་སུ་ལ་ཡ་ནི་ང་དུ་ང་བྱས་འདི་སྐབས་སུ་ཡ། ས་གནས་སྐུ་ངོ་མཉམ་དུ་ལ་ཡ་ང་ཚོ་མི་རེ་རེ་བྱས་ནང་འགྲོ་རེད། ནང་འགྲོ་དུས་སྐབས་སུ་ལ་ཡ་བུ་མོ་སྨད་འཚོང་མ་ཅིག་སྐུ་ངོ་གི་བཞུགས་ས་ཁྱེད་རང་ཚོ་ངོ་ཚ་གི་མི་འདུག་སློང་རྒྱག་བྱེད་ནི་སོ། བུ་མོ་དེ་སྨད་འཚོང་མ་དེ་བུ་མོ་དེ་ག་རེ་ཞུས་སོང་ལབ་མེད་ད། ངོ་ཚ་གི་མི་འདུག་ཞུས་སོང་། སློང་རྒྱག་གི་ཡོད། རྐུ་མ་རྒྱག་གི་མེད་ས། གྲོད་ཁོག་སྟོང་པ་ག་འདྲ་སེ་བསྡད་དགོས་རེད། སྐད་ཆ་དེ་བཤད་སོང་ད། དེ་སྐབས་སུ་ཡ་སྙིང་རྗེ། གནས་སྟངས་མང་པོ་ཞིག་ཆགས་ཡོང་དུས་ཁ་ཤས་རུམ་ཧང་སང་སྐྱོ་པོ་དེ་འདྲ་ལ་བསྡད་འདུག་ད། ད་དེ་བསྡད་ཡོད་དུས་སྐབས་སུ་ད་ལྟ་རེད་ས་མ་རེད་བསམ། ད་དེ་འདྲ་བྱས་ན་ད་དེ་ལ་ཐབས་ཤེས་ག་རེ་བྱེད་འདུག་ངས་རོགས་པ་ག་རེ་བྱེད་ཐུབ་རེད། དེ་དུས་ཚོད་ཨ་ནི་ང་ཚོས་ཀྱི་ཡ་Meal for Invisible ལབ་ནས་མིང་དེ་བཏགས་ཡིན། ངས་བཏགས་པ་རེད། Meal for Invisible ཟེར་དུས་མིལ་ཟེར་དུས་ཁ་ལག་ཞུ་གི་ཡོད་ར། Invisible ཟེར་དུས་མཐོང་ཡ་མེད་པ་དེ་ཞུ་གི་ཡོད་ར་ད། སྤྱིར་བཏང་ང་ཚོ་ཁོང་ཚོ་མཐོང་གི་ཡོད་རེད་ད། ཁོང་ཚོ་གསོན་པོ་ཡོད་རེད། ཁོང་ཚོ་འགྲོ་བསྡད་ཀྱི་ཡོད་རེད། དེ་ནས་མཐོང་བཞིན་དུ་མཐོང་མེད་དང་རྩིས་མེད་བཏང་གི་ཡོད་རེད། གཡུག་བཞག་ལབ་ཡ་ཅིག་ཡོད་ད། ཁོང་ཚོ་སྤྲད་ཡ་ཡོད་མ་རེད་ཅེས། ཁོང་ཚོ་བྱས་ཡ་ཡོད་མ་རེད་ཟེར། འོ་དེ་འདྲས་ཀྱི་གནས་སྟངས་ཆགས་བསྡད་པའི་སྐབས་སུ་ལ་ཡང་ངེད་ཀྱི་ཐོག་མ་དེར་ཡ་ད་འདུག་སེ་འདུག་སེ་འགྲིག་གི་མི་འདུག་ཟེར་ནས་ཁོང་ཚོ་འདུག་སེ་རྟོག་ཞིབ་ཐད་ནས་བསྡད་ས་མ་རེད། ཏག་ཏག་བསྡད་ས་མ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་འདུག་དེའི་སྐབས་སུ་ང་ཚོ་འདུག་སེ་རྩད་གཅོད་བྱེད་པའི་འགྲོ་སྐབས་སུ་སྤུ་གུ་ཁ་ཤས་ཅིག་དང་ང་རང་ཚོ་ཉི་མ་གསུམ་ཁ་ལག་ཟ་མེད་ལགས་སོ། ཉི་མ་གསུམ་ཁ་ལག་ཟ་མེད་ལགས་སོ། ད་དེ་འདྲ་ཁ་ལག་སྐོར་མེད་ལགས་སོ། གནས་སྟངས་དེ་འདྲ་འདུག་ད། བི་ཌིའོ་དེ་ཚོ་ཡོད། ད་ལྟ་ང་དཔང་རྟགས་ཡོད་ད། ད་དེ་ཡིན་དུས་སྐབས་སུ་ད་ལྟ་འདི་མི་ཚོ་ང་ཚོས་ཀྱི་ཡ་ང་ཡི་བོད་ཀྱི་Tibet Relief Fund གི་ཐུབ་བསྟན་ལགས་ཁོང་ཚོ་འབྲེལ་བ་བྱེད་བྱས་ནས་ང་ཚོ་པྲོ་ཇེག་དེ་བཟོས། Meal for Indivisible བཟོས། ང་ཚོ་ཁ་ལག་དེ་བཟོས། ཁ་ལག་དེ་བཟོས་མཁན་དེ་ཡ་ངེད་ཀྱི་VDC ནས་ཐོན་བཞག་པའི་གི་ཡ་ཕོ་གསར་མང་པོ་ཅིག་ལ་ཡ་ང་ཚོས་ལས་ཀ་སྤྲད། ཁོང་ཚོ་ལས་ཀ་སྤྲད། ཨ་ནི་དེའི་སྐབས་སུ་ཡ་ང་ཚོ་ད་ལྟ་མུ་མཐུད་ད་ལྟ་ལས་ཀ་བྱེད་མཁན་ལྷ་མོ་ལགས་རེད། ང་ཚོ་དེ་ནར་སི་བདེ་ཆེན་ལགས་རེད། ཁོ་རང་ཚོ་ཕྱག་རོགས་ཞུས། ཁོང་ཚོ་ཆ་ཚང་མཉམ་དུ་བལྟས། ཁོང་ཚོ་ལ་ཡ་ད་གླ་ཆ་ཕུལ། ཨ་ནི་ངེད་ཀྱིས་ཁ་ལག་སྤྲད་དུས་སྐབས་སུ་ཡ་ཁ་ལག་དེ་ཡ་བཟོས་བྱས་བྱས་ནས་ཡ། ཨ་ནི་བཟོས་བྱས་བྱས་ནས་ཡ་ཁོང་ཚོ་སྐད་བཏང་ནས་ཡ་ང་ཚོ་པར་རྒྱབ་ནས་སྤྲད་ཡོད་མ་རེད། ད་ཁ་ལག་དེ་ཕར་སྐྱེལ་ག་འགྲོ་ནང་རེ་རེ་ལ། ཛོ་མེ་ཊོ་དང་དེ་འདྲ་བྱས་ནས་ང་ཚོ་food delivery agent ནས་བྱས་བྱས་ནས་ང་ཚོ་མི་རེ་ངོ་རེ་ནང་འགྲོ་བྱས་ནས་ང་ཚོ་ཁ་ལག་སྐྱེལ་གི་ཡོད་ད། ཁ་ལག་དེ་སྤུས་ཚད་ལྡན་པ། བདུན་གཉིས་ཁ་ལག་སྤྲད་བྱས་ནས་སྤུས་ཚད་ལྡན་པ་བཟོས་བྱས་ནས། ཨ་ནི་ངས་ཁོ་རང་ཚོ་ལས་བྱེད་ཆ་ཚང་ལ་ཞུས་ཡིན་པ། རྣམ་འགྱུར་བཟང་སྟོན་ནས་བྱས་ཤོག་ཨ། ང་ཚོས་ཀྱི་ཅིག་བྱེད་ཀྱི་ཡོད་ཟེར་ནས་དེ་རྣམ་པ་དེ་འདྲ་རྩ་བ་ཉིད་ནས་སྟོན་མ་དགོས་ཟེར་བྱས་ནས་ངས་དེ་འདྲ་བྱས་བྱས་ནས་ང་ཚོ་ཁ་ལག་བཀྲམ་བྱས་ནས་ཏོག་དབྱིབས་འདུག་སེ་འགོ་ཏོག་དབྱིབས་མི་རབས་དང་པོ་ཉིད་ནས་ང་ཚོ་འགོ་བཙུགས་བཞག་པའི་ལས་ཀ་ཅིག་རེད་ད། ད་ལྟ་ང་ཚོ་ཁ་ལག་བཀྲམ་བསྡད་དེ་གཅིག་རེད། ད་གཉིས་པ་དེ་ག་ཅི་ལབ་ན་ང་ཚོ་དེ་ཅི་ལ་ཡ་community kitchen དེ་ག་ཅི་བཙུགས་པ་རེད་ཟེར་ན། ད་ཅི་ལ་ལོ་གཅིག་གཉིས་ཅི་ལ་ཡ་ཡང་བསྐྱར་ཡ་ང་ཚོ་ཕོ་གསར་ལོ་ཆུང་ཆུང་ཞིག་གྲོངས་སོང་། ད་ལོ་30་ཡ་ཟེར་ཏེ། རུས་པ་དང་པགས་པ་མ་ཞིག་མི་འདུག་ནང་དེ་ཡ་རྡ་རམ་ས་ལ་ནས་རེད་ཤག་སེམས་པ་སྐྱོ་སོང་དངོས་གནས་ཁོ་རང་། ད་དེ་འདྲས་ཀྱི་ཡ་ལོ་ཆུང་ཆུང་དེ་འདྲས་ཡ་གྲོངས་འགྲོ་གི་ཡོད་ན། ག་རེ་ཁ་ལག་དུས་ཚོད་ཏག་ཏག་མ་རག་པ་བྱས། སྙིང་རྗེ་སྨན་དེ་འདྲ་སྨྱོ་རྫས་རིགས་ལོངས་སུ་སྤྱོད་ཏག་ཏག་མེད་པ་བྱས་དེ་འདྲ་བྱས་ནས་གྲོངས་པ་རེད་ད། ད་ཏག་ཏག་ཁྱོན་ནས་འགྲིག་གི་མི་འདུག་བསམ་སོང་། ད་དེ་འདུག་ཟེར་འདི་ཚོ་ཁོ་ཚོ་ཚང་མ་ལ་ཡ་ང་ཚོས་ག་ལ་བར་ཐབས་ལམ་ཅིག་ག་འདུག་ཟེར་ན། ཧོ་ཀི་ཅིན་ཅིག་བཙུགས་བྱས་ན་ཟེར་མོ་ཇུ་ཊི་ལ་ལ། ཀི་ཅིན་དེ་བཙུགས་ཅིག་བྱས་ནས་ང་རང་ཚོ་ནད་པ་ལ་ཡ་ཁ་ལག་ཡོད་པ་བྱས། ཟུང་དུ་ཡ་ང་ཚོ་ཡང་ཁ་ལག་བཙོང་ཡ་ཡོད་པ་བྱས། ཁོང་ཚོ་སློབ་གྲྭ་ཕྲུ་གུ་དང་དེ་འདྲ་ཡང་ཁ་ལག་ཉོ་ཡ་འདོད་པ་ཡོད་པ་ན་ཁ་ལག་བཙོང་ཡ་ཡོད་པ་བྱས། དེ་ཟུང་དུ་ཡ་ཨ་ནི་ཁོ་རང་ཚོ་རིགས་སུ་རེ་སུ་འདྲ་ཞིག་ཁ་ལག་ཡོང་གི་ཡོད་ན་པས་རིན་མེད་དུ་སྤྲད་དགོས་ཞུ་ཡིན། ཏོག་ཙམ་འགོ་བཙུགས་བྱས་ནས་ཡ་ཀི་ཅིན་ཏོག་ཙམ་འགོ་བཙུགས་པ་དང་། ཀི་ཅིན་འགོ་བཙུགས་བྱས་ནས་ཡ་ང་ཚོ་མོ་ཇུ་ཊི་ལ་ནང་ལོགས་ལ་ཡ་ཐང་ཀ་ཉག་འདི་ངེས་རེད། ཨོ་ད་པན་ཇབ་བ་སྟི་དེ་བ་ནས་ཡ་སྨྱོ་རྫས་རིགས་ལོངས་སུ་སྤྱོད་ཀྱི་རེད། ཉི་མ་རྟག་པ་ཁ་ལག་ཟ་ག་ཡོང་གི་ཡོད་རེད། ད་ང་ཚོ་སྤྱི་ཐབ་ནང་ལོགས་ལ་ཉི་མ་གཅིག་ང་ཚོ་དྲི་བ་དྲི་གི་ཡོད་མ་རེད། ཨོ་ཁྱོད་རང་ཁ་ལག་ག་ཚོད་ཟ་ཡིན། ཁྱོད་རང་པུ་རི་10་ཟ་ད་པུ་རི་20་ཟ་ཁྱད་པར་ཁོར་ཡོད་མ་རེད། ག་ཚོད་ཟ་ན་ཟ་ཆོག་ལ་ཡིན། ཨོ་སྒོ་ང་ག་ཚོད་ལེན་ན་ལེན་བཅུག་ཁོ་ཚོ་སླེབས་དུས་ག་ཚོད་རྣམ་འགྱུར་ངན་པ་སྟོན་མི་ཡོང་ཨ་ཞུ་ཡིན་ལས་བྱེད་ཆ་ཚང་ལ། ཨོ་ག་ཚོད་དུས་ཡ་ག་ཚོད་ང་ཚོས་ཀྱི་ཧྥི་རི་སྤྲད་ཀྱི་ཡོད་ད་ཅིག་བྱེད་ཀྱི་ཡོད་རྩ་བ་ཉིད་ནས་རྣམ་འགྱུར་དེ་འདྲ་སྟོན་མི་ཡོང་ཨ་ཞུ་ཡིན། ཁ་ཤས་ཀྱིས་ཡང་ཅོ་ཅོ་ང་ཁ་ལག་ཟ་གི་མེད། ང་ཁ་ལག་འཁྱེར་འགྲོ་གི་ཡིན་ཞུ་གི་རེད། ཁ་ལག་འཁྱེར་བཅུག་གི་ད་པེག་བྱས་ནས་བསྐུར་གི་ཡོད། ཉི་མ་རྟག་པར་བསྐུར་གི་ཡོད་ད། ཉི་མ་གཅིག་རྣམ་འགྱུར་མེད་པ་ཐོག་ནས་ང་ཚོ་ལས་ཀ་དེ་འདྲ་ཅིག་བྱས་ཡོད་རེད། དེ་ཡིན་དུས་ག་ཚོད་ང་ཚོས་དེ་ཡོད་བཤད་བསྡད་ཀྱི་ཡོད་མ་རེད། ད་ང་ཚོས་དེ་བྱེད་ཡིན་ཕ་གི་བྱེད་ཡིན་ཟེར་ནས་ང་ཚོས་བསྟན་གྱི་ཡོད་མ་རེད། ང་ཚོ་ད་ལྟ་ང་ཚོ་ཡ་ཅིག་སྨྱོ་རྫས་རིགས་སུ་ལོངས་སྤྱོད་མཁན་ལྟར་དེ་ནས་སྨན་ཚོང་པ་དེ་འདྲ་བྱས་ལ་ང་ཚོ་ཞལ་ལག་དེ་ཚང་མ་སྤྲད་ཡིན་ཟེར་ནས་ང་ཚོས་ཉི་མ་གཅིག་བསྟན་ཡོད་མ་རེད། ག་ཅིན་བསྟན་ཡོད་མ་རེད། བསྟན་དགོས་མ་རེད། ལས་ཀ་ཆ་ཚང་། ང་ཚོ་ད་ལྟ་གི་མི་ལ་ཕྱག་རོགས་རོགས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་དེ། ང་ཚོས་བསྟན་ཡོད་མ་རེད། སུ་གང་ཅི་ལ་བསྟན་ཡོད་མ་རེད་ད། ཡིན་ནའི་ལས་ཀ་དྲང་པོ་བྱས་ཡོད་མ་རེད། གཅིག་གཉིས་བྱས་ཡོད་མ་རེད། གསུམ་བྱས་ཡོད་མ་རེད། བཞི་བྱས་ཡོད་མ་རེད། ཁོ་ཚོ་རིགས་དེ་རེད་ད། ཚེ་རིང་ཆོས་འཕེལ་རིགས་དང་ཨབ་རྒན་དེ་ཁོ་ཚོ་ཚང་མ་གི་སྐད་ཆ་རྫུན་མ་རྐྱང་རྐྱང་བཟོས་བྱས་ནས་འགྲོ་བསྡད་ཡོད་རེད། མི་དེ་ཚོ་ཞིབ་འཇུག་བྱེད་མཁན་ཡོད་མ་རེད། ག་ཚོད་དུ་ཡ་ཨོ་སྐད་ཆ་དེར་བཤད་སོང་ན་ཏན་ཏན་ཡིན་རྒྱུ་རེད། ཁོ་ཚོས་མ་རེད་བཤད་ཡིན་རྒྱུ་རེད། གསུམ་བྱེད་རྒྱུ་བཞི་བྱེད་ཡོང་ཟེར། ལོ་ཤས་ཤིག་སྔོན་ལ་ཡིན་ད། ལོ་གཅིག་ཡང་ན་ལོ་གཉིས་སྔོན་ལ་ཡིན་ད། ངའི་སྤུན་ཀྱག་བུ་མོ་ཁ་པར་སླེབས་སོང་། ངའི་སྤུན་ཀྱག་བུ་མོ་ཧྥ་རན་སི་ཡོད། ཁ་པར་སླེབས་སོང་། ངུ་གི་འདུག་ཅོ་ཅོ་ཁྱོད་པེ་ཤག་འདི་འདྲ་ཟ་རེད། འདི་འདྲ་ལབ་གི་འདུག་ཟེར། རྩ་བ་ཉིད་ནས་ཟ་མེད་ད་ལ། ངའི་ཕ་ལ་ཡ་ཨོ་ང་རླུང་ཟེར། ངའི་སྤུན་ཀྱག་བུ་མོ་ལ་ངས་གླ་ཆ་རྒྱག་ཡིན་ད། སོ་སོ་ལས་ཀ་དྲང་པོ་བྱེད་དུས་ཁྱོད་རང་ཧ་གོ་གི་ཡོད་ཟེར། དེ་ཡིན་དུས་སྐབས་སུ་ངས་གླ་ཆ་རྒྱག་ཆུ་ཚོད་1་ངས་གླ་ཆ་རྒྱག་ཡིན། སུ་གང་ཅི་ལ་རྒྱག་རེས་རྒྱག་དགོས་མ་རེད། སུ་གང་ཅི་ལ་སྐད་ཆ་བཤད་དགོས་མ་རེད་ཟེར། དེ་ཡིན་དུས་འདི་འདྲ་ང་ཚོས་དྲང་པོ་བྱེད་པ་ང་ཚོ་དཔང་རྟགས་ཡོད་ར་ཡ། རྒྱབ་ནས་སྐད་ཆ་འདི་འདྲ་རྫུན་མ་བཤད། ཁོ་ཚོས་པེ་ཤག་ཟ་རེད། གསུམ་བྱས་རེད། བཞི་བྱས་རེད་ཟེར་དེ་འདྲ་བཤད་དུས་ཡོད། ད་ཁོ་རང་ཚོས་ད་བསྟན་དགོས་རེད་ད། རྩིས་ཁྲ། ང་རྩིས་ཁྲ་བསྟན་ཡོད། ད་ལྟ་ང་ཚོ་ག་དུས་ཡིན་ན་ཕེབས་ཤོག་ངས་རྩིས་ཁྲ་ཆ་ཚང་མགོ་ནས་སྒོར་མོ་རེ་རེ་བྱས་ནས་རྩིས་རྒྱག་བྱས་ནས་བསྟན་དགོས་ར། ཅེས་རེད། དེ་ཡིན་དུས་ང་ཚོའི་གི་ཡ་ལས་འགུལ་འདི་ཚོ་ཆ་ཚང་ཅིག་ཡ་ཞིབ་ཚགས་བྱས་ནས་འགྲོ་བསྡད་ཡོད་རེད། མི་མང་པོ་ཅིག་ལ་རོགས་པ་བྱས་ཡོད། ད་ལྟ་ཡིན་ན་རོགས་པ་བྱས་ནས་འགྲོ་བསྡད་ཡོད་རེད། དཔེ་དེ་ནད་པ་དེ་འདྲ་ཁ་ཤས་རྦད་ཁོ་རང་ཕ་མ་སྤུ་གུ་ཁྱོན་ནས་མེད་རྒྱུ་དེ་འདྲ་ཡ་མ་ཤི་བར་དུ་ང་ཚོ་བདག་པོ་རྒྱག་ཡོད། ཤི་ཁ་ལ་མོ་དེ་ལ་ཡ། སྐད་ཆ་ཚང་མ་ང་ལ་བཤད་བྱས་བྱས་ནས་ཡ་ང་ཚོས་ཡ་ཕ་ལ་དེ་ལྡེ་ར་ལྡུན་ལ་སྐྱེས་ཡོད་ད། སོ་སོ་ཤི་བའི་ཁ་འཆམ་ག་རེ་ཡོད། ཁྱོད་རང་འདོད་པ་ག་རེ་ཡོད། མ་ཤི་གོང་ལ་ཁྱོད་རང་འདོད་པ་ག་རེ་ཡོད། ཆ་ཚང་ང་ཚོས་བྱེད་ཀྱི་ཡོད། ད་ལྟ་ཡིན་ནའི་ང་ཚོ་གྲ་སྒྲིག་ཡིན་ད། གྲ་སྒྲིག་ཨང་སང་ཡིན། ད་ལྟ་ཡིན་ནའི་ང་ཚོ་ནད་པ་དེ་འདྲ་ལ་པེ་ཤག་སྤྲད་ནས་འགྲོ་བསྡད་ཡོད། ང་ཚོ་ཚོགས་པ་པེ་ཤག་ཡོད་མ་རེད་ད། རྡོག་རྡོག་ཡིན་ད། ད་ལྟ་ཡིན་ནའི་ང་ཚོ་གི་ཡང་པེ་ཤག་ཡོད་མེད་ལ་མ་ལྟོས་པར་འགྲིག་རེད། ང་ཚོ་རྒྱབ་སྐྱོར་བྱེད་དགོས་ཟེར་ང་ཚོ་འགྲོ་བསྡད་ཡོད། ཅེས་རེད། ད་ལྟ་ཡིན་ནའི་ང་ཚོ་གཅིག་ཁ་ལག་བཏང་ཆེད་དུ་གཅིག་ཚོང་རྒྱག་ཆེད་དུ་ལས་ཀ་བྱེད་ཀྱི་ཡོད་མ་རེད། ནད་པ་དེ་ཚོ་ག་ཚོད་ཅིག་རྒྱབ་ལོགས་རོགས་པ་ག་རེ་བྱེད་ཐུབ་ཡོད་ན་ངས་འདི་མཚན་གཅིག་བྱས་ནས་ལས་ཀ་བྱེད་འགྲོ་བསྡད་ཡོད། ང་ཚོ་ང་གྲོགས་བྱས་ནས་ཡ་ད་ལྟ་ང་ཚོ་ཨེམ་བུ་ལེན་སི་ཌྲའི་ཝར་ཡོད་མ་རེད། ང་ཚོ་ཨེམ་བུ་ལེན་སི་དེ་ཚོ་གཅིག་དགོས་ཀྱི་འདུག་ཟེར་ན་ང་རང་བཏང་འགྲོ་གི་ཡོད། འདི་སྔོན་ལ་ཡ་ད་ལྟ་འདི་ཞུ་སོང་ད་ག་རེ་ཟ། བལ་ཡུལ་དེ་བ་ཅིག་ལ་ཡ་ཅིག་རིན་པོ་ཆེ་ཅིག་དགོངས་པ་རྫོགས་ཤག་དེ་འདྲ་བྱས་ནས་ང་ཚོ་ཨེམ་བུ་ལེན་སི་དགོས་ས་རེད་ཟེར། ང་རྡ་རམ་ས་ལ་བཏང་འགྲོ་ཡིན་ད་ལྡི་ལི་བར་དུ། ལྡི་ལི་བཏང་ལྡི་ལི་སླེབས་དུས་སྐབས་སུ་ལ་ཡ་རྒན་ལགས་ཁོང་ཚོས་དགོས་ས་མ་རེད་ལགས་སོ། ད་ང་ཚོ་གནས་སྟངས་དེ་འདྲ་ཅིག་ཆགས་སོང་ལགས་སོ། ད་སྐུ་མཁྱེན་ཁྱོད་རང་དགོངས་དག་དཔེ་མི་སྲིད་དཀའ་ལས་ཁག་པོ་ཆགས་སོང་། རྡ་རམ་ས་ལ་ནས་ལྡི་ལི་བར་དུ་མོ་ཊ་བཏང་ནས་ཡོང་ཡོད་རེད། ང་ཁྱེད་རང་ལ་སྒོར་མོ་100000་སྤྲད་ཀྱི་ཡིན་ཟེར། དགོས་ཀྱི་ཡོད་མ་རེད་ཞུས་ཡིན་པ་ཡིན། ལེན་ཡོད་མ་རེད་ད་པེ་ཤ། པེ་ཤ་ཡོད་མེད་ལ་མ་ལྟོས་པ་གི་ལེན་གི་ཡོད་མ་རེད། ང་ཚོ་འདི་ཡར་ལས་ཀ་འདི་བྱེད་དུས་སྙིང་རྗེ་ཁོ་རང་ཚོ་ཡ་ཅིག་ད་འགྱོད་པ་འདྲ་ཅིག་སྐྱེས་བྱས་ནས་ང་ལ་དཀའ་ལས་ཁག་པོ་ཆགས་བསམ་བསམ་བསམ་ནས་པེ་ཤ་སྤྲད་ཀྱི་ཡོད་རེད། ངས་ལེན་མེད་ད། དེ་རྒན་ལགས་ཁོ་རང་ཚོ་དཔང་རྟགས་ཡོད། དེ་ལ་ཡོད་རེད། ང་རང་ཚོ་ལས་བྱེད་དཔང་རྟགས་ཡོད། པེ་ཤ་ལེན་མེད་ད། དེ་ག་ཚོད་ང་ཚོ་སྣུམ་རིན་འདྲ་ཅིག་ཡར་མར་ཅིག་འགྲོ་སོང་ཅིག་འགྲོ་གི་ཡོད། དེ་ང་སྤྲད་རོགས་བྱེད་ཞུས། 12000་ཅིག་དེ་ང་སྤྲད་རོགས་བྱེད། དེ་མ་གཞན་པ་རྒྱལ་པོ་ཞིག་དགོས་ཀྱི་མེད་ཞུས། གལ་ཡོད་མ་རེད་ཞུས། ག་དུས་ཡིན་ན་ང་ཚོས་ཀྱི་ད་ཚོགས་པའི་ཨེམ་བུ་ལེན་སི་བཏང་ཤེས་པ་ཅིག་ལ་ཨེམ་བུ་ལེན་སི་70000་འགྲོ་ཡོད་རེད། ནད་པ་ག་ཚོད་ཅིག་ལ་རོགས་པ་བྱས་ཡོད་རེད། ངས་ད་མཚན་རྒྱུག་ཅིག་བྱས་ནས་འགྲོ་གི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་ནད་པ་ཅིག་ལ་སྒུག་འདུག་ཅིག་ཐག་རིང་པོ་ཅིག་འགྲོ་དགོས་འདུག་དཀའ་ངལ་འདུག་པེ་ཤ་མི་འདུག་ཟེར་ན་ཡང་ཡིན་ཡིན་ཤག་ཤག་རེད། ག་དུས་ཡིན་ན། དེ་འདྲའི་ཐོག་ཅིག་ནས་ཡང་ང་ཚོ་ལས་ཀ་བྱས་ནས་འགྲོ་བསྡད་ཡོད་རེད། ད་དེ་འདྲའི་ལས་ཀ་འགྲོ་བསྡད་ཡོད་དུས་སྐབས་སུ་ལ་ཡ་དཔེ་གང་བཙལ་ནས་གནོད་སྐྱེལ་ནས་སླེབས་ཀྱི་ཡོད་རེད་ད། གཅིག་མ་རེད་གཅིག་བྱས་རེད། གཉིས་བྱས་རེད། གསུམ་བྱས་རེད། བཞི་བྱས་རེད། བྱེད་མེད་ཆོག་རྐྱང་རྐྱང་བཤད་ཀྱི་ཡོད་རེད། ད་གཞི་མེད་སྐྱོན་བརྗོད་རང་བྱེད་བྱེད་འགྲོ་བསྡད་ཀྱི་ཡོད་རེད། ད་ཁ་སང་ནས་ངེད་ཀྱིས་ཚེས་23སྐད་ཆ་བཤད་བྱས་ན་བཤད་ཤོག་ཟེར་དུས་བཤད་ཡ་མི་འདུག་བ་ད། ཤོག་ལ་ཡིན་པ་གིས། རྩིས་ཁྲ་གཙང་མ་བཟོས། ང་ཁ་སང་ནས་ཅི་ནས་ཡ་ལས་ཀ་གཞན་པ་དེ་འདྲ་ཡོད་དེ་ལས་ཀ་མ་བྱེད་ཅི་ནས་བསྡད་ཅི་ནས་ཡ་ད་ག་འདི་རྩ་ནས་སུ་འདྲ་སླེབས་ཀྱི་ཡིན་ན་བསམ་སོང་། སུ་གང་སླེབས་མི་འདུག་ང་ཚོ་དེ་བཙལ་ཏེ་ང་ཚོ་ས་དགེ་པ་སྐད་བཏང་། ཁྱེད་རང་ཚོ་ཡ་བོད་གཞུང་རྩིས་ཞིབ་སྐད་བཏང་ཤོག་འོ་རྩིས་པ་གཞན་པ་སྐད་བཏང་ཤོག་མི་དཀྱུས་མ་ཅིག་ཡིན་ནས་ང་ཚོ་རྩིས་ལྟ་ཐུབ་ཡ་གནས་སྟངས་ཡོད། འོ་རྩིས་ཁྲ་དེ་ནང་ལ་འོ་འབྱུང་རྩིས་ཁྱེད་རང་ཚོ་གིས་རྫུན་མ་འདི་བཟོས་འདུག་ད་འབྱུང་རྩིས་འདི་མ་ཡོང་བཤད་འདུག་ཟེར་བསྟན་ཤོག་སྤྱིར་བཏང་གི་དྲང་པོ་ཞུ་ཡ་སྤྱི་ཚོགས་ཞབས་ཕྱི་ཞུ་ཡ་ཟེར་དུས་སྐབས་སུ་ཆུ་གྲང་མོ་ལ་ཡ་ཕུ་རྒྱག་ནས་བཏུང་དགོས་རེད། དངོས་གནས་ཚོད་རེད་ད། ང་ཚོ་ཡ་ཕྱི་རྒྱལ་ནས་ཞལ་འདེབས་ག་ཚོད་ཅིག་རྒྱག་གི་ཡོད་ན་པས་ཕྱི་རྒྱལ་ནས་ཞལ་འདེབས་རྒྱག་གི་འདུག་ང་ཚོ་བེད་མེད་ལོངས་སྤྱོད་བཏང་ཤོག་ཟེར་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འཕྲོད་བསྟེན་བརྟག་དཔྱད་ཅིག་འགྲོ་གི་ཡོད་ན་ལམ་ཁ་ལ་ཅིག་ཀོ་ཧྥི་དང་ཛ་ར་ཚོ་ར་ཅིག་བཏུང་གི་ཡོད་ན་འགྲོ་སོང་ནས་ངས་སྤྲད་དགོས་རེད་མང་ཆེ། མེད་པ་ནས་ང་ཚོ་ད་ང་རང་ཚོ་ཚོགས་མི་ལས་བྱེད་དེ་ཚོ་ཡ་དེ་རིང་ཁྱེད་རང་ཡིན་ད། ང་ཚོས་འདི་ཅིག་སྤྱི་པའི་པེ་ཤག་འདུག་ཟེར་གྱི་འདི་ཡ་འགྲོ་སོང་ག་རེ་ཡིན་ན་ཐེབས་རྩ་བཏང་རྩ་བ་ཉིད་བཏང་གི་ཡོད་མ་རེད་ད། རྒྱས་སྤྲོས་ཆ་ཚང་ང་རང་ཚོ་འདི་ག་ལ་བྱེད་དགོས་མ་རེད། ད་ལས་ཀ་བྱེད་བྱེད་ནས་འགྲོ་ཡོད་རེད། སྤྱིར་བཏང་གི་འདི་རྣམ་པ་ལྷན་རྒྱས་ཚོར་མཁྱེན་རྟོགས་རང་ཆེད་དུ་ཡིན་ད། ད་ང་རང་ཚོ་ཡ་ཝོ་ལན་ཊི་ཡར་གི་ཅིག་ལས་ཀ་ཧེལ་ཐི་ཀེམ་ཕྱི་ལོགས་ག་དུས་ཅིག་འགྲོ་གི་ཡོད་ན། བོད་ག་ཡ་མི་འདུག་ད་ག་བ་ཅིག་གཞིས་ཆགས་ག་བ་ཅིག་འགྲོ་གི་ཡོད་ན་ང་ཚོ་ཞལ་འདེབས་ཙག་ཙིག་ཏོག་ཙམ་ཡོང་རྒྱུ་འདི་དང་བླངས་ཞབས་ཞུ་བ་ཡིས་འགན་འཁྱེར་གི་ཡོད། ད་ང་ཚོ་ཚོགས་པ་ལས་བྱེད་དེ་ནས་བཞག་གི་ཡོད་མ་རེད། ང་ཚོ་བོད་ག་ཡ་ཅིག་འགྲོ་སོང་ན་ངས་དང་བླངས་ཞབས་ཞུ་བ་སྐད་བཏང་ཅིག་དང་བླངས་ཞབས་ཞུ་བ་ཡ་དངོས་སུ་བསྐོས་བྱས་ནས་ཁྱེད་རང་དེ་རྩིས་ཚང་མ་རྒྱག་གིན་ད། རྩིས་གཙང་བཟོ་ཡོང་ཡ་ཆེད་དུ་རེད་ཡ། དང་བླངས་ཚོ་ལས་བྱེད་དེ་ཚོས་ཁོང་ཚོ་པེ་ཤག་མང་པོ་ཅིག་རག་ཡིན་ཟེར་ག་རེ་བྱས་ན་ཟེར་མེད་པ་བྱས་བྱས་ནས་ཡ་དང་བླངས་ཞབས་ཞུ་བ་བསྐོ་གི་ཡོད་ཆེད་མངགས། འདི་སྐབས་སུ་ཡང་ང་རང་ཚོ་ལས་བྱེད་པའི་མཉམ་དུ་ཡོད་པ་བྱས་དང་བླངས་ཞབས་ཞུ་བ་ཡོད་པ་བྱས། ཨ་ནི་གཙོ་བོ་དེ་འགན་དེ་ཡ་དང་བླངས་ཞབས་ཞུ་བ་འགན་སྤྲད་ཀྱི་ཡོད། པེ་ཤག་ཆ་ཚང་ཁོ་ཚོས་རྩིས་རྒྱག་འགྲོ་དེ་ད་ལྟ་བར་དུ་འཕྲོད་བསྟེན་བརྟག་དཔྱད་ག་རེ་བྱས་ཡོད་ན་པའི་ཞལ་འདེབས་ཀྱི་འགན་ཆ་ཚང་དང་བླངས་ཞབས་ཞུ་བ་ཕུལ་ཡོད་རེད། རྩིས་ཁྲ་པེ་ཤག་ངའི་ལག་པ་ཁྱོན་འཆང་མེད། ག་རེ་ཟེར་ན་ང་ཚོ་གི་ཡ་རྩིས་ཁྲ་དེ་ཚོ་གཙང་མ་དགོས་ཀྱི་ཡོད་རེད། རྩིས་ཁྲ་དེ་གཙང་མ་དེ་མི་ཕྱི་ལོགས་གཅིག་པོ་མ་རེད། ང་རང་ཚོ་ནང་ལོགས་ལ་གཙང་མ་དགོས་ཀྱི་རེད། དང་བླངས་ཞབས་ཞུ་བ་དེ་ཚོ་ལ་གཙང་མ་དགོས་ཀྱི་ཡོད་རེད། དེ་ཡིན་དུས་དང་བླངས་ཞབས་ཞུ་བ་ལ་འགན་འཁྱེར་གྱིན་འགྲོ་བསྡད་ཡོད་རེད་ད་ལྟ་བར་དུ། སུ་འདྲ་ཅིག་སྐད་ཆ་དྲིས་ན་དྲིས། དང་བླངས་ཞབས་ཞུ་བ་སུ་འདྲ་ཅིག་སྐད་ཆ་དྲིས་ན་དྲིས་འགྲིག་གི་རེད། ང་ཚོ་གི་ཡ་པེ་ཤག་དེ་སུས་ཉར་སོང་། ཆ་ཚང་ཁོ་རང་ཚོ་ཉར་གྱིན་ང་ཚོ་རྩིས་ཁྲ་གཙང་བཟོ་བྱེད་འགྲོ་བསྡད་ཀྱི་ཡོད་རེད། འོ་འདུག་ཟིན་ད། ད་ང་འདི་སྐད་ཆ་འདི་ག་རེ་ཟེར་ད་ང་ཅིག་ག་ལོར་ཚོར་བ་རྣོན་པོ་དེ་འདྲ་སྐྱེས་དེ་འདྲ་ཞུ་གི་ཡོད་མ་རེད་ད། ད་གནས་སྟངས་འདི་ག་རེ་ཟེར་ན་ད་ངེད་ཀྱི་ཡ་ཅིག་སྙིང་རྗེ་མི་སྐྱོ་བོ་ནད་པ་མང་པོ་ཞེ་པོ་ཅིག་ལ་གྱོང་གུན་རག་འགྲོ་གི་རེད། ད་དེ་བཞིན་ཡ་དཀོན་མཆོག་གསུམ་སེམས་ནང་ཡ་ད་འདི་ཏག་ཏག་བསྡད་མ་སོང་བསམ་ཞིག་བྱས་ནས་དེ་བཞིན་ཡ་ཚོར་བ་སྐྱེས་ནས་དེ་ཞུ་གི་ཡོད་མ་གཏོགས་ཅིག་ཡ་ང་ཅིག་དངངས་སྐྲག་སྐྱེས་ནས་ཞུ་གི་ཡོད་མ་རེད་ད། ད་ངས་ལག་པ་ཐལ་མོ་སྦྱར་ཅིག་ཞུ་གི་ཡོད་ར། ཁྱེད་རང་ཚོ་ད་ལྟ་དེ་ཚེ་རིང་ཆོས་འཕེལ་དང་ཨ་བརྒྱན་ཁྱེད་རང་ཚོ་ད་ལན་རྒྱག་པ་བྱེད་ཀྱི་རེད་ད། ཁྱེད་རང་ཚོ་གི་ཡ་རྩིས་ཁྲ་དེ་ཁྱེད་རང་ཚོ་གཙང་མ་བཟོ་དགོས་ཀྱི་རེད། དེ་སྐད་ཆ་ཁ་སང་གནས་ཚུལ་དེ་སླེབས་ཡོད་དེ་ཁྱེད་རང་ཚོ་གཙང་མ་བཟོ་དགོས་རེད། དེ་ང་ཇུས་གཏོགས་ཡོད་མ་རེད། ངས་ཀྱི་རྗེས་སུ་དེ་འདྲ་ཞུ་གི་མེད་ད། ཡིན་ནའི་ངའི་སྐོར་ཐོག་ལ་ཡ་གཞི་མེད་སྐྱོན་བརྗོད་བྱེད་དགོས་དེ་ཁྱེད་རང་ཚོ་ལན་རྒྱག་དགོས་ཀྱི་རེད་ད། ང་ཚོས་ཀྱི་ད་ལྟ་བར་དུ་ཡ་མ་བཤད་པ་དེ་ཡ་ངས་སྒྲིག་འཛུགས་དེ་ལ་ཡ་རྩ་ཆེན་པོ་བརྩི་བཞིན་འདུག་དེ་ཡིན་ཟེར་ཞུ་ཡ་ཡིན། ང་རྣམ་པ་ལྷན་རྒྱས་ཡང་བསྐྱར་དེ་ཞིག་ཐད་གཏོང་དེ་བརྒྱུད་ནས་ག་རེ་ཞུ་གི་ཡོད་ཞུས་པ་ན། སུ་འདྲ་ཅིག་ཡིན་རུང་ར་བོད་ཀྱི་འབྲེལ་ཡོད་ཚོགས་པ་གི་དེ་འདྲའི་དོགས་པ་ཡོད་པ་ན། ཨོ་ཚུར་ལས་ཀ་བྱེད་སྟངས་ཀྱི་ཐོག་ནས་དོགས་པ་ཡོད་པ་ན་རེད། པེ་ཤག་རྩིས་ཁྲ་ཐོག་ནས་དོགས་པ་ཡོད་པ་ན་རེད། ཕེབས་ཤོག་ག་དུས་ཡིན་ན་ཕེབས་ཤོག་ང་ཚོ་ཚོགས་པ་དེ་ང་ཚོ་ཡིག་ཚང་དུ་སྒོ་ཕྱེ་གི་ཡིན། ཁྱེད་རང་ཚོ་རྩིས་ཁྲ་ཆ་ཚང་ག་རེ་ག་བར་འགྲོ་སོང་འགྲོ་རེད། ག་རེ་ག་རེ་འགྲོ་སོང་ཆ་ཚང་ང་ཚོ་བསྟན་དགོས། འོ་ད་དེ་འགྲིག་མེད་པའི་གནས་ཚུལ་ཆགས་ཆེ་བ་ར། འོ་དེ་འདྲ་ཟེར་ད། ཨ་ནི་རྣམ་པ་ལྷན་རྒྱས་ཚོའི་ངོས་ནས་འདུག་དེ་སྔོན་ཐད་གཏོང་འདི་ལ་འདུག་རྒྱབ་སྐྱོར་གནང་སོང་། ཨ་ནི་ད་ལན་འདུག་ཞེས་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་སྐད་ཆ་ཏོག་ཙམ་ཞིག་ག་ལ་བར་ད། མཐོན་པོ་ཆགས་ངེས་རོགས་ཅིག་བྱས་སོང་སྟེ། ད་ཡིན་ནའི་ག་ཟེར་དུས་ཡ་ཅིག་ད་ནད་པ་དང་དེ་འདྲས་ཀྱི་འདུག་ལས་ཀ་བྱེད་དུས་སྐབས་སུ་ཡ་ཅིག་ཁོང་ཚོ་ལ་གྱོང་གུན་རག་གི་འདུག་བསམ་བྱས་བྱས་ནས་ཡ་ཚོར་བ་དོན་འདི་ཞུས་པ་ཡིན། འདི་ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོས་ལ་ཡ་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཟེར་ནས་ཞུ་ཡ་ཡིན། ད་ལྟ་ང་ཚོ་ས་ག་ཟླ་བ་གི་གཟི་བྱིན་འདུག་སེ་མུ་མཐུད་བཏང་བསྡད་ཡོད་རེད། འདི་ནང་ལ་རྒྱབ་སྐྱོར་བྱེད་མཁན་ཞེ་དྲག་མང་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡོད་ད། ད་ལྟ་ཡིན་ནའི་པའི་མི་འདི་འདྲ་ཡིན་གཅིག་ཡོང་བྱས་ཡིན་ཡིག་ཚང་ནང་ལ་ཡ་འདུག་སེ་ཨེ་ནོ་ནོ་མས་ལི་ཞལ་འདེབས་རྒྱག་མཁན་འདི་འདྲ་ཡོད་རེད། ཚོགས་པ་ལས་ཀ་ཡག་པོ་བྱས་སོང་ཟེར་དེ་ཚོ་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ་ཞུ་གི་ཡོད་ད། ཨ་ནི་ང་ཚོ་ཡིན་ནའི་པའི་འདུག་སེམས་ཤུགས་འདི་འདྲ་ཡ་ཆག་དང་ཕག་འདི་འདྲ་སྐྱེ་དགོས་ཀྱི་མེད། ལས་ཀ་སྔོན་མ་ནས་བྱེད་དུས་ད་ལྟ་ཡང་མུ་མཐུད་འདུག་བྱེད་ཡ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན།